ལགས་སོ། ད་ཤོག་གྲངས་གསུམ་པའི་སྒང་ཕེབས་རོགས་གནང་། ཤོག་གྲངས་གསུམ་པའི་སྒང་ཕེབས་རོགས་གནང་། ད་དེ་ག་ནང་བཞིན་བྱས་ནས་ད་སྔར་ཡུལ་ནང་བཞིན་བྱས། ཨ་ནི་འདི་སེམས་བསྐྱེད་ཡུལ་གསལ་བཏབ་པ་དང་གཅིག་ཨ་ནི་མ་རེད། སེམས་ཁ་སོ་རེད། སྐྱབས་འགྲོ་སྐྱབས་ཡུལ་གསལ་བཏབ་པ་དང་གཅིག་སེམས་བསྐྱེད་ཡུལ་གསལ་བཏབ་པ་དང་གཉིས། ཨ་ནི་དགོས་པ་གང་གི་ཆེད་དུ་ཡིན་པའི་བྱས་ནས་དེ་ད་སྐྱབས་ཡུལ་གསལ་བཏབ་པ་དང་སེམས་བསྐྱེད་ཡུལ་གསལ་བཏབ་པ་དང་དགོས་པ་གང་གི་ཆེད་དུ་ད་ནང་ང་རང་ཚོ་ཞོགས་ཀས་ཚང་འཛོམས་གནང་གི་ཡོད་པས། ད་ཉམས་སུ་བླང་ཡས་ཀྱི་དགོས་པ་འོ་དེ་ག་གསུམ་དགོངས་པ་བཞེས་པའི་ཐོག་ནས། ད་སྐྱབས་ཡུལ་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཁྱད་པར་དུ་སྟོན་པ་ཐུབ་པའི་དབང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འོ་ན་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་མདུན་གྱི་ནམ་མཁར་འཁོད་ཡོད་སྐུ་ངོ་རིན་པོ་ཆེ་དང་། དེ་ཡང་ཐུགས་བརྩེ་བའི་བདག་ཉིད། ཨ་ནི་གཅིག་འོ་དེ་རེད་བྱས། ད་སེམས་བསྐྱེད་ཡུལ་ལ་ཆེད་དུ་སོ་སོའི་དྲིན་ཅན་ཕ་མ་གཉིས། ནང་མི་བཟའ་ཚང་བུ་ཕྲུག་བྱས་ནས་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཅན་ཐམས་ཅད། འོ་ད་རྒྱ་མཚོའི་ནང་ལ་ཡོད་པའི་སེམས་ཅན། ཕྱི་ནང་གི་ལ་ཡོད་པའི་སེམས་ཅན། འོ་ད་ཆུང་དྲགས་འབུ་སྲིན་ཕྲ་མོ་ནས་ཨ་ནི་ཆེ་དྲགས། ད་དེ་ཉ་ཆེན་དང་གླང་ཆེན་ལ་སོགས་པ་དེ་འདྲའི་གི་སྲོག་ཆགས་ཆེན་པོ་དེ་འདྲ་བ་དེ་ག་ནང་བཞིན་ལྷ། མི། ལྷ་མ་ཡིན། དམྱལ་བ། ཡི་དྭགས། དུད་འགྲོ་བྱས་ནས། ཨ་ནི་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཅན་ཐམས་ཅད་མདུན་གྱི་ནམ་མཁར་འཁོད་ཡོད་དགོངས་རེད། སོ་སོའི་ད་སོ་སོའི་ཉེ་འཁོར་ལ་འཁོད་ཡོད་དགོངས་རེད་ད། དེ་ཡང་ཨ་ནི་ཁྱེད་རང་ཅིག་སེམས་ཅན་དེ་དག་གི་དེ་ཨ་མའི་ཚུལ་དུ་ཡིན་པ་ཞིག་དང་གཞན་སེམས་ཅན་ཐམས་ཅད་ཁྱེད་རང་བློ་མ་གཏོད་སུ་ལ་གཏོད། ཁྱེད་རང་ཡིན་པ་ནི་ཁོ་ཚོ་ལ་ཕར་ཅིག་མ་བརྒྱབ་ན་ད་སུ་ལ་བརྒྱབ་བསམ་པ་རོ་ཞིག་འོ་དེ་འདྲའི་ཅིག་གིས་ནི་བརྩེ་བ་དུང་དུང་པོ་ཅིག་གི་ཐོག་ནས་གཟིགས་ཞུ་བ་ཅིག་དགོངས་པ་བཞེས། ད་དགོས་པ། ང་རང་ཚོ་གི་རྒྱུད་ཀྱི་གང་ལྟར་ཡང་ལས་དང་པོ་དེར་སོ་སོའི་རྒྱུད་ཀྱི་སྡུག་བསྔལ་གྱི་མིག་ཆུ་མཐའ་དག་མཚམས་བཅད་ཡ། ཨ་ནི་སྡུག་བསྔལ་མིག་ཆུ་མཐའ་དག་མཚམས་བཅད་ཡིན་པ་དང་། ད་མདོར་ན་སོ་སོའི་རྒྱུད་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་རིགས་ནུས་པ་དེ་ཡོངས་སུ་རྫོགས་པ་སད་ནས་སྡུག་བསྔལ་ལས་གཏན་དུ་གྲོལ་བ་ཅིག་དང་བདེ་བ་མཐར་ཐུག་ལ་འགོད་ཐུབ་པ་ཅིག་དེ་འདྲ་བྱུང་བ་ཅིག་དང་གཞན་སེམས་ཅན་ཐམས་ཅད་ཡིན་པ་ཡིན་ན་དེ་བཞིན་དུ་བྱས་ནས་ཨ་ནི་སངས་རྒྱས་ས་ལ་འགོད་ཐུབ་པ་ཅིག་བྱེད་སྙམ་པ་ཅིག་དེ་འདྲ་ཅིག་གི་ཀུན་སློང་བཟང་པོས་ཨ་ནི་ཅིག་ཟིན་པའི་སྒོ་ནས་ཤོག་གྲངས་གསུམ་པ་ནས་མར་ད་འདོན་གནང་བའི་སྐབས་ལ་ཚིག་དོན་དྲན་བཞིན་པ་ཞིག་དང་དེ་ཡང་ཁྱེད་རང་གི་སྡོམ་པ་དབུལ་གནང་གི་ཡོད་པ་ཞིག་གཞན་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་འདོན་གྱི་ཡོད་དགོངས་པ་རེད་པ་ཅིག་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་འདའ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཕྲིན་ལས་གང་ཡིན། འགྲོ་ལ་ཕན་པར་བཞེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་དུ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེ་སྐུ་མངའ་བ། ཀུན་ཏུ་བཟང་པོའི་སྲས་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཤེས་རབ་སྙིང་རྗེ་དང་བཅས་པའི། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་དོན་དུ་གནས་གྱུར་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེཤཱམ་च यो निरोधः एवं वदति महाश्रमणये स्वाहा। ॐ ये धर्मा हेतुप्रभवा हेतुं तेषां तथागतो व्यवदत्। तेषां च यो निरोधः एवं वदति महाश्रमणये स्वाहा। ॐ ये धर्मा हेतुप्रभवा हेतुं तेषां तथागतो व्यवदत्। तेषां च यो निरोधः एवं वदति महाश्रमणये स्वाहा। ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་དྲང་སྲོང་ཆེན་པོས་འདི་སྐད་གསུངས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁུ་བ་ཉིད། སུ་ལ་བསྟན་ཀྱང་ཁུ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ། བླ་མ་རྣམས་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་མཆོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཐུབ་རྣམས་སྡིག་པ་ཆུ་བོས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན། ཆོས་ཉིད་བདེན་པ་བདེན་པས་གྲོལ་བར་འགྱུར། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་རང་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ཤོ་ལོ་ཀ་15། ཤོ་ལོ་ཀ་15། རྒྱུན་ཆགས་གསུམ་པ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཐུབ་པའི་ཁ་ལོ་སྒྱུར་བ་བླ་ན་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཐུབ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཐུབ་པའི་ཁ་ལོ་སྒྱུར་བ་བླ་ན་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོར་གྱུར་ཐམས་ཅད། ས་ཆེན་འདི་ལ་དགོངས་པ་མཐོན་པོ་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁྱེན་པར་གྱུར་ལ་ཕྱག། རྣམ་དག་སྐུ་མངའ་མཆོག་ཏུ། ལྷུན་པོ་མཐོ། དག་པ་འཇིག་རྟེན་གསུམ་ན་བླ་མེད་པ། དགོངས་པ་ཆོས་ཉིད་གྱུར་ལ་ཕྱག་འཚལ་ལོ། ཆོས་འབྱུང་བསྟན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བར་གྱུར་ལ་ཕྱག་འཚལ་ལོ། དུས་རྒྱུན་དང་གསུམ་མ་གསུམ་མ། མཉམ་མེད་མཁྱེན་ཆེན་གྱུར་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེན་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག། ལྷག་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བའི་ངལ་འཚོ་སླད་དུ་བཞེངས། གཅིག་ཏུ་དོན་དམ་མཆོག་གྱུར་པ། ཞིང་བཅུ་མཆོག་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་རྣམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སངས་རྒྱས་གསུང་ལ་ཕྱག་འཚལ་ལོ། སྐྱོབ་པ་མཆོག་ལ་ཕྱག། དགེ་འདུན། ཕྱག་བྱ་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་དགའི་བདག་ཉིད་ཀྱིས། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་གནས་པར་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱོད། རང་གི་སེམས་ནི་ཡོངས་སུ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་ནོར་མེད་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་ལུས་ལ་དེ་ལྟ་བུ། འདུ་བྱེད་ཆོས་རྣམས་འདི་ལྟར་གདའ། བསོད་ནམས་འདི་ཡིས་ཐམས་ཅད་སྐོམ་པ་ཐོབ་ནས་ཀུན་གྱི་དགྲར་གྱུར་ཏེ། དགའ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཤེས་རབ་སྙིང་པོ། ཤོ་ལོ་ཀ་33། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཐབས་གཅིག་ཏུ་བཞུགས་ཏེ་གདན་ས། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ཏུ་ཡང་གདན་ས། བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་མཁྱེན་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ལས་ཀྱི་སྟོང་པ་ཉིད་ཤེས། འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམས་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་དྲེགས་པ་མེད་ཅིང་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་གཤེགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དབང་རིག་པ་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་དབང་མི་བརྩོན་པ་ལ་བརྩོན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དབང་མེད་པ་སྟེ། ཨ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ་རིགས་ཀྱི་བུ་དེ་དེ་བཞིན་དུ་ཇི་ལྟར་ཁྱོད་ཀྱིས་སྟོན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་ཤེས་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་ལྷ་མི་དང་ལྷ་མ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཏེ་ཏ་བོ་ག་ཏེ་ག་ཏེ། པཱ་ར་ག་ཏེ། ག་ཏེ། པཱ་ར་ག་ཏེ། སྭཱ་ཧཱ། ཏྱ་ཐཱ་ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏྱ་ཐཱ་ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏྱ་ཐཱ་ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པས་རྟོགས་པའི་ཕྱིར། ཐོབ་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ངན་པ་ཐམས་ཅད་ཤཱནྟི་ཀུ་རུ་ཡེ་སྭཱ་ཧཱ། བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པ་གྲུབ་ཅིང་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། བློ་སྦྱོང་ཚིག་བརྒྱད་མ་ཤོ་ལོ་ཀ་37། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་མི་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་གཞན་ཉེས་པའི་སེམས་ཅན་དག། བདེ་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བའི་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་སྐྱེ་དགུ་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། འགྱེད་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། བསམ་ངན་ལག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། ད་བཟང་པོ་སྤྱོད་པའི་སྨོན་ལམ་གྱི་ཡན་ལག་བདུན་པ། ཤོག་གྲངས་43། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་དང་ཕྱག་ཡང་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རིལ་བཏུད་པ། སྐྱེ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པས་ཁྱད་པར་འཕགས་པའི་ཆོས་ཀུན། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་གང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་མཎྜལ་ཕུལ། ཤོག་གྲངས་47། ཨོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་སྙེད། ཤིན་ཏུ་མི་སྟེར་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་ལོངས་པར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས། སྲིད་པ་མཐའ་དག་ལ་ཞེན་ལོག་ཅིང་གཏི་མུག་བདག་འཛིན་ལས་ཡིད་བྱུང་བའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཐུགས་རྒྱུད་ཆུད་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་རྐྱེན་གཉིས་འདས་པ་ཙམ་གྱི་ཚུལ་རང་བཞིན་གྱིས་གྲུབ་པ་རྡུལ་ཙམ་གྱིས་ཀྱང་སྟོང་པའི་སྟོང་པ་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པར་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རིན་པོ་ཆེ་ཐུགས་རྒྱུད་ཆུད་པར་བྱིན་གྱིས་བརླབ་ཏུ་གསོལ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ། བླ་མ་རྣམས་ལ་མཆོད། ཆོ་ག་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་སྐྱེ་བ་བྱེ་བ་བསམ་ཡས་སུ། ཆོས་སྟོན་ཚུལ་གྱིས་བཞུགས་གྱུར་ཅིག། ཤེས་རབ་སྙིང་རྗེ་ཐམས་ཅད་བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་དོན་དུ་གནས་གྱུར་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཡི་དམ་གུ་རུ་རཏྣ་མཎྜལ་གམ་ནི་ར་ཏེ་ཡ་མི། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ། དོན་གཉེར་ཆེན་པོར་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་འདི་ཡིས་དྲངས་པ་ཡིན། དྲན་དང་ཤེས་བཞིན་བག་ཡོད་ཆེན་པོ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་བསྐྱེད་པའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན། སེམས་ཙམ་གྱིས་ཀྱང་ཚུལ་རེ་རྣམས་སུ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས། རྟོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་བླང་དོར་ཟུང་དུ་གྲུབ་པ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ། སྐལ་བཟང་སྐྱེ་བོའི་འབྱུང་ཁུངས་དམ་པ་འདིར། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས། རྒྱལ་སྲས་དངོས་གྲུབ་རྣམ་གཉིས་སྒྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སོ་ཐར་སྡོམ་ལྡན་བསྲུང་བར་བྱིན་གྱིས། དེ་ནས་རྒྱུད་སྡེ་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། དོན་ཆེན་རྣལ་འབྱོར་མཆོག་ལ། དེ་དག་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། མི་བརྩེ་བའི་ཐེག་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་མགོན་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་ཡིན། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བཞིན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམན་བརྩེ་བའི་དེ་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ལགས་སོ། ད་ང་ཚོ་ཐམས་ཅད་རྣལ་འབྱོར་སེམས་བསྐྱེད་པ་བྱས། དེ་ལ་ཨ་ནི་དོན་ཚན་རུ་བཞི། ཞི་གནས་སྒོམ་པ་བྱས། ངེས་འབྱུང་བསམ་པ་སྒོམ་པ། བྱང་ཆུབ་སེམས་སྒོམ་པ། སྟོང་ཉིད་རྟོགས་པ་སྒོམ་པ་བྱས། ཨ་ནི་དེ་ནས་སྨོན་སེམས་ཆོས་ཀྱི་གསུངས་པ་བྱས། ད་དེ་ལ་དང་པོ་དེ་ལུས་སྦྱོང་དེ་བྱས། དེ་ནས་དབུགས་སྦྱོང་། ལུས་སྦྱོང་། དབུགས་སྦྱོང་། ཨ་ནི་དེ་ནས་དེ་རླུང་དེ་རེད་ད། འོ་རེད། ད་དེ་ནས་ཨ་ནི་ཞི་གནས་སྒོམ་ཡ་དེ་བྱས། ལགས་སོ། ད་དང་པོ་ལུས་སྦྱོང་དེ་ཡིན་ད། པུས་མོ་ཟིན་རོགས་གནང་། པུས་མོ་ཟིན་བྱས། དཔུང་པ་གཡས་པ་དེ་པུས་མོ་གཡོན་པའི་ཕྱོགས་ལ་ཐལ་མོ་གསུམ་ཡིན་ད། གཅིག། གཉིས། གསུམ། ད་དཔུང་པ་གཡོན་པ་དེ། གཉིས། གསུམ། ཡང་བསྐྱར་དཔུང་པ་གཡས། གཅིག། གཉིས། གསུམ། ད་དཔུང་པ་གཡོན་པ་དེ། གཅིག། གཉིས། གསུམ། དཔུང་པ་གཡས་པ། གཅིག། གཉིས། གསུམ་གྱི་དཔུང་པ་གཡོན་པ། ལགས་སོ། ད་གདོང་རུ་འཁྲུག་དབང་དུ་ཞེན་སུ་པུས་མོ་བར་བྱ་རོགས་གནང་། ཨ་ནི་པུས་མོ་ནས་ཡར་འཐེན་རོགས་གནང་། ཨ་ནི་ལག་པ་གཡོན་པའི་ཕྱོགས་ལ། སྣ་གཡས་པ་བཀག་རོགས་གནང་། ཡང་བསྐྱར་འཐེན་རོགས་གནང་། ཡང་བསྐྱར་འཐེན་རོགས་གནང་། སྣ་གཉིས་ཀ་འཐེན་རོགས་གནང་། འོ་ལགས་སོ། ད་གཞི་ནས་ཁོ་མེད་བྱས། སྐར་མ་5། ད་གཞི་ནས་ཁོ་མེད་གནས་བཞིའི་ནང་ལ་ལུས་གནད་བྱེད་པ་གལ་ཆེ་ཤོས་དེ། དེ་སྒྱེད་པ་ད་ལྟ་བསྲང་བ་ཟེར། སྒྱེད་པ་དྲང་པོ་ཞུ་ཡ་བྱས། སྒྱེད་པ་དྲང་པོ་ཞུ་བའི་སྐབས་ལ་ཡང་སྒྱེད་པ་མཉམ་བཞག་དགོས་ཀྱི་ཡོད་རེད། སྒྱེད་པ་མཁྲེགས་པོ་མེད་པ་བྱས། མཉམ་བཞག་དགོས་ཀྱི་ཡོད་རེད། ད་དེ་ནས་འདི་ག་ཟེར་རེད། དེ་མིག་མ་བཙུམ་པ་བྱས། མིག་དེ་ད་ཕྱེད་གདངས་པ་ཟེར་བ། དུ་བྱས་ནས་ང་ཚོ་ཟུར་45འི་ཁ་ལ་མར་ཅིག་སྐྱེས་པའི་ཟུར་བྱས། ཨ་ནི་དེ་ནས་ང་ཚོ་དབང་པོའི་ཤེས་པ་དེ་འདུག་སེ་བྱས། དབང་པོའི་ཤེས་པ་ད་ག་ནང་བཞིན་སྣང་མེད་བཞག་ཞུ་དགོས་རེད། ད་ཡིད་ཤེས་པ་འགུལ་སྐྱོད་རྒྱག་དགོས་རེད། འགུལ་སྐྱོད་རྒྱག་དེ་ཨ་ནི་ད་དམིགས་པ་ལ་བྱས་པ་ཡིན་ན་ཨ་ནི་སོ་སོའི་ག་ཟེར་སྣ་ཁུག་དང་དེ་མཆུ་ཏོ་གི་བར་ལ་ཨ་ནི་འོད་ཐིག་དཀར་པོ་ཞིག་ཡོད་པའི་དགོངས་པ་བཞེས། དགོངས་པ་བཞེས་ཀྱིན་ཞིག་མཉམ་དུ་བྱས་ནས་ཨ་ནི་དབུགས་ཡར་འཐེན་མར་གློད་གཅིག་བྱས། ཡང་བསྐྱར་ཡར་འཐེན་མར་ད་རྔུབ་པ་དང་འབྱུང་བ་ཟེར་རོ། འོ་དེ་རེད། ཚན་པ་ད་ང་རང་སོ་སོ་གཅིག་པོ་སྒོམ་པ་ཡིན་ན་དེ་ཚན་པ་21། ད་དེ་ནས་འདི་མི་མཉམ་དུ་སྒོམ་པ་ཡིན་ན་ཨ་ནི་ཅིག་སྐར་མ་5། སྐར་མ་5འི་ནང་ལོགས་ལ་ལོ་གཞོན་པ་ཚོ་ཡིན་ན་ཚན་པ་60། 76 རེད། ད་ལོ་རྒན་པ་ཚོ་ཡིན་ན་ཚན་པ་80 90ཡོང་ཆོག་རེད། 100ཡོང་ཆོག་རེད། ད་ཐུག་གི་ཡོད་མ་རེད། འོ་འདི་གལ་ཆེན་པོ་ཅིག་རེད་ཤག་ད་དེ་ནས་སྒོམ་དམིགས་པ་རེད་སོང་། ད་སྒོམ་རྒྱབ་པའི་གི་སྒོམ་རྒྱབ་ལ་ནོར་བའི་ཉེས་དམིགས། ད་སྒོམ་རྒྱབ་ནོར་བ་ཡིན་ན་ཨ་ནི་ནོར་བ་ག་ནས་ཡོང་ཆོག་རེད་ཟེར། ད་ནོར་བ་དེར་གཙོ་བོ་དེ་སྒོམ་རྒྱབ་པའི་སྐབས་ལ་ཨ་ནི་སེམས་ཉོབ་འགྲོ་ཡ་ཅིག་དེ་ལ་བྱིང་བ་ཟེར་གི་རེད་བ། ད་དེ་ནས་སེམས་འཁྱམས་འགྲོ་ཡ་ཅིག་རྒོད་པ་ཟེར་གི་རེད། ད་བྱིང་བ་དང་རྒོད་པ་གཉིས་བྱས། ད་བྱིང་བ་དང་རྒོད་པ་གཉིས་བྱུང་བའི་མཚམས་ལ། ཨ་ནི་སྤྱིར་བཏང་ནས་སྒོམ་རྒྱབ་པའི་སྐབས་ལ་དེ་གསུང་གི་ཡོད་རེད། བྱིང་བ་དང་རྒོད་པ་འདི་ག་དུས་བྱུང་ངེས་པ་རེད་ཟེར་བྱས་པ་ཡིན་ན། ཨ་ནི་ཅིག་སྒོམ་དེ་རྒྱུན་རིང་པོ་བརྒྱབ་པ་ཡིན་ན། དུས་རིང་པོ་བྱས་པ་ནི་བྱིང་བ་དང་རྒོད་པ་དེ་འབྱུང་ངེས་པ་རེད། དེ་ཡིན་པ་ཡིན་ཙང་དང་པོ་སྒོམ་རྒྱབ་པའི་སྐབས་ལ་དུས་ཚོད་ཐུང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 ་བྱས་ནས། ཨ་ནི་ཐུན་མང་ལ། ཨ་ནི་ཐུན་ཐུང་བ་བྱས་ནས་ཐུན་ཐུང་བ་བྱས་ལ་ཐུན་མང་བ་བྱས། ད་རིམ་པས་ཅིག་ཉམས་མྱོང་བསགས་པའི་སྐབས་ལ་ཨ་ནི་ཐུན་རིང་བ། ད་ཐུན་རིང་བ་ཐུན་རིང་བ་ཆགས་སོང་རང་ཤུགས་ཀྱིས་ཐུན་གྱི་གྲངས་དེ་ཉུང་འགྲོ་རེད་བ། འོ་དོ་བཞིན་ད་དེ་ཉམས་མྱོང་དེ་ད་ག་ནས་སྒོམ་རྒྱག་གི་རྒྱག་ལ་ནི་སེམས་འཁྱམས་འགྲོ་བ་རེད་པ། དེ་ནས་སེམས་ཉོབ་པ་རེད། དེ་ནས་ཅིག་ད་དུང་ཨུ་ཚུགས་རྒྱག་ནས་བསྡད་དེ་ནི་འགྲིག་གི་ཡོད་མ་རེད། ཨ་ནི་འདི་སྒོམ་རྒྱག་གི་འགལ་རྐྱེན་ཆགས་ཀྱི་ཡོད་རེད། ད་དེ་འདྲའི་གི་བྱིང་བ་དང་རྒོད་པ་བྱུང་མེད་བསམ་ན་ག་རེ་བྱ་དགོས་རེད། བྱས་པ་ནི་སྒོམ་རྒྱབ་པའི་ཉེས་དམིགས་སེལ་བའི་གི་གཉེན་པོ་ཟེར། གཉེན་པོ་ལ་གཉིས། ཨ་ནི་དྲན་པ་དང་ཤེས་བཞིན་གཉིས་བྱས། ད་དང་པོ་དེ་ཤེས་བཞིན་ལབ་པ་introspection་ཟེར་བ། ཤེས་བཞིན་ལབ་ན་introspection་ཟེར་དེ་རེད། ཨིན་ཇིའི་ནང་བྱས་ན་ཅིག་ག་ཚོད་ད་vigilance་ལབ་རེད་པ། སོ་སོ་འདུག་བྱས་ནས་སོ་སོའི་སེམས་སྲུང་བསྡད་དེ། སེམས་དེ་ག་རེ་བྱེད་ཀྱི་འདུག་འཁྱམ་གྱི་འདུག་འཁྱམ་མི་འདུག་གཉིད་ཁུག་ཁུག་མི་འདུག་སྒོམ་ག་ལ་སེམས་ཏག་ཏག་གནས་ཐུབ་གནས་མི་འདུག་འོ་འདིའི་ལྟ་དེ་ལ་ཡང་འདི་ཤེས་བཞིན་བྱས་introspection། ད་ཤེས་བཞིན་གྱིས་གལ་ཏེ་སེམས་དེ་འཁྱམ་པ་འདྲ་པོ་དེ་འདྲས་དང་ཡང་གཉིད་ཅིག་བྱིང་བ་འདྲ་པོ་དེ་འདྲས་དང་། ད་བྱིང་བ་ཟེར་ཡིན་གཅིག་མིན་གཉིད་ཁུག་གི་ཡོད་མ་རེད། སེམས་ཉོབ་ཐེ་ཐེ་ཆགས་སོང་བྱིང་བ་ཆགས་ཀྱི་ཡོད་རེད། ད་རྗེས་མ་དངོས་གཞིའི་སྒོམ་ཡག་པོ་བྱུང་བའི་མཚམས་དེ་ལ། ཨ་ནི་སེམས་དེ་ཅིག་ག་ཚོད་རེད། ཉོབ་ཐེ་ཐེ་མ་ཡིན་པ། སེམས་འཁྱམ་འགྲོ་བ་མ་ཡིན་པ། རྒོད་འགྲོ་བ་མ་ཡིན་པ། སོ་སོའི་དམིགས་པ་གང་ལ་གཏད་པ་ནི་དམིགས་པ་དེར་གྲོང་ཤིག་ཤིག་བྱས་སེམས་ཡང་སི་སི། སེམས་ཁོ་རང་ཤེས་པའི་ཁོ་རང་བྱེད་ཀྱི་ཡིན་ན་ཡང་སི་སི་ཡོད་བསྡད་པ་བྱས། ཡང་དམིགས་པའི་ཆ་ནས་བྱེད་ཀྱི་ཡིན་ན་དམིགས་པ་བས་རྩེ་གཅིག་པ། འོ་དེ་རིང་ནས་ཞུ་དགོས་ཀྱི་ཡོད་རེད། ལགས་སོ། ད་དེ་ང་ཚོ་སྐར་མ་5ཡིན་ད། ད་དེ་ནས་ངེས་འབྱུང་བསམ་པ་དེ་ཡིན། ད་ངེས་འབྱུང་བསམ་པ་དེ་ད་ལྟ་ཆོས་བརྒྱུད་ཁག་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལྡན་བྱས་ནས་སོ་སོ་ཡང་དེ་སྒོམ་སྟངས་ཏོག་ཙམ་མི་འདྲ་རུ་ཡོང་གི་ཡོད་རེད་དེ། ཚང་མར་ཁུངས་གཏུགས་ས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལྟ་བ་བཀའ་དང་ཕྱག་རྒྱ་བཞི་དེ་རེད། སངས་རྒྱས་བཅོམ་ལྡན་བཀའ་གནང་བས་ད་སོ་ང་རང་ཚོ་ལྟ་བ་བཀའ་དང་ཕྱག་རྒྱ་བཞི་གི་སྟེང་ནས་སྒོམ་ཡས་བྱས། འོ་ད་དེ་འདིར་ད་དེ་ག་སུ་རེད། དེ་ལ་སྒོམ་དེ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་བྱས། ད་ད་ཅི་སྒོམ་བྱས་པ་དེ་འཇོག་སྒོམ་བྱས། ད་ད་ལྟ་སྒོམ་ཡས་དེ་དཔྱད་སྒོམ་བྱས། ད་ངེས་འབྱུང་བསམ་པ་བྱང་ཆུབ་སེམས་སྟོང་ཉིད་ལྟ་བ་དེ་གའི་ཚང་མ་ལོ་དཔྱད་སྒོམ་ནང་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས་ད་དཔྱད་སྒོམ་དེ་གཙོ་བོ་སེམས་གྲུང་ཆ་དགོས་ཀྱི་ཡོད་རེད་བ། ད་ད་ནི་ངས་ངོ་སྤྲོད་ཞུ་གི་ཞུ་གི་བྱས་ནས་ད་རིང་བྱས་སང་ཉིན་བཞི་རེད་བ། སང་ཉིན་ཚེས་བཞི་རེད་བ། སང་ཉིན་ཚེས་བཞི་བྱས་ཨ་ནི་གནངས་ཉིན་ལྔ། ད་ད་རིང་ང་ཚོ་ཡང་བསྐྱར་དེ་ག་ཚོད་རེད། ངོ་སྤྲོད་ཡོད་པ་བྱས། སང་ཉིན་ངོ་སྤྲོད་མེད་པ་ཞིག་ཡིན་ད། ངོ་སྤྲོད་མེད་པ་ཞིག་སོ་སོར་སྒོམ་ཡས་ཅིག་བྱས། སང་ཉིན། ད་དེ་ནས་དེ་འགྲིག་སོང་། དེ་ནས་གནངས་ཉིན་ཀ་ཉི་མ་ཐ་མ་ཆགས་ཡོད་རེད། རེད་བ། གནངས་ཉིན་ཉི་མ་ཐ་མ་དེ་བྱས་ནས་གནངས་ཉིན་ཡང་ངོ་སྤྲོད་ཡོད་པ་བྱས། ད་དེ་ནས་ཨ་ནི་སོ་སོ་སྐྱེ་འགྲོ་རེད་བ། ལགས་སོ། ད་དེ་རིང་འདི་ངོ་སྤྲོད་ཞུ་གི་ཡོད་པ་ཡིན་ཙང་ངོ་སྤྲོད་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཡག་པོ་ཞིག་དྲན་པ་ཞིག་གནང་། རྗེས་མ་སོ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 འི་འདི་ད་སྡོད་གནས་ག་པར་ཞིག་ཡིན་པ་ཡིན་ནའི་ཕར་ཐེབས་པའི་སྐབས་ལ་ཨ་ནི་སོ་སོ་རང་གནང་ཐུབ་ཡོད་པ་བྱས། ད་དེ་ནས་སོ་སོ་ཡག་པོ་དཔེ་ཆའི་སྒྲོམ་གཞི་ཡག་པོ་ཅིག་ཆགས། དེ་ནས་སོ་སོའི་ཅིག་ག་ཚོད་རེད། ཅིག་སྒོམ་རྒྱག་སྟངས་ཀྱི་སྒྲོམ་གཞི་སོ་སོའི་ཉམས་མྱོང་ཐོག་ནས་སྒོམ་དེ་ཉམས་མྱོང་རུ་ཡག་པོ་བྱུང་བའི་མཚམས་ལ་ཨ་ནི་ཡིན་གཅིག་མིན་གཅིག་ད་ངས་ལབ་པ་དེ་འགྲོ་དགོས་ཀྱི་ཡོད་མ་རེད། སོ་སོ་རང་གིས་ཡང་ཕྱོགས་སྒྲིག་གནང་ཆོག་རེད་བ། ད་ག་ནས་སོ་སོ་རང་གི་སེམས་ལ་ཕན་པ་ཞིག་དགོས་ཀྱི་ཡོད་རེད། འོ་དེ་ཡིན་པ་ཡིན་ཙང་ཡིན་གཅིག་མིན་གཅིག་མི་གཞན་པས་ལབ་བཞག་པ་ཞིག་འགྲོ་དགོས་ཀྱི་ཡོད་མ་རེད། ད་གཙོ་བོ་ག་ནས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་དེ་གཞུང་ཤིང་འདྲ་པོ་ཞིག་དགོས་ཀྱི་ཡོད་རེད། འོ་དེ་རིགས་གནང་བ་ཡིན་ན། ལགས་སོ། ད་དེ་ཡིན་ད། ངེས་འབྱུང་བསམ་པ་ཟེར་ད་ངེས་འབྱུང་ཟེར་དུས་ངེས་པར་འབྱུང་བ། ངེས་པར་འབྱུང་བ་ཟེར་དུས་འཁོར་བ་ལས་ངེས་པར་འབྱུང་བ་ཟེར། འཁོར་བ་ལས་ཐར་པའི་དོན་རེད། འཁོར་བ་ལས་ཐོན་པའི་དོན་རེད། འཁོར་བ་ལས་ཐར་པ། འོ་ད་མི་འདོད་པའི་སྡུག་བསྔལ་ལས་ཐར་པ། འོ་ད་ཅིག་འཁོར་བའི་ཨ་ནི་མིག་ཆུ་ཟམ་མ་ཆད་པར་ཐོན་པ་ལས་ཐར་པ། ད་མིག་ཆུ་ག་ད་ཡིན་ཅིག་བཏང་མ་དགོས་ཆགས་ཆད་འགྲོ་བ། སྡུག་བསྔལ་ལས་ཐར་འགྲོ་བ། འོ་དེ་ལ་ངེས་འབྱུང་ཟེར། ད་སྡུག་བསྔལ་ལས་ངེས་པར་འབྱུང་བ་ལ་སྡུག་བསྔལ་གྱི་རྒྱུ་ལ་ངེས་པར་འབྱུང་བ་དེ་དགོས་ཀྱི་ཡོད་རེད། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏ། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་ནང་བཞིན་བྱས་སྡུག་བསྔལ་གྱི་རྒྱུ་ལ་ངེས་པར་འབྱུང་དགོས། ད་སྡུག་བསྔལ་གྱི་རྒྱུ་ལ་ངེས་པར་འབྱུང་བ་ལ་བྱས་པ་ཡིན་ན་ཨ་ནི་ལས་དང་ཉོན་མོངས་ཟད་པ་དང་། ལས་དང་ཉོན་མོངས་རྣམ་དག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། ཐོག་མ་ཉིད་འགག་པར་འགྱུར་ཟེར་བཀའ་གནང་བ་ནང་བཞིན་བྱས་ནས་མཐར་ཐུག་ན། ད་ག་ཚོད་ཐུབ་ཐུབ་ང་རང་ཚོ་གི་ཟག་བཅས་ཀྱི་ལས། ད་མི་དགེ་བ་བཅུ། འོ་དེ་ཚོ་ལས་ཕར་སྡོམ་པར་བྱེད། དེ་ཚོ་ག་ཚོད་ཐུབ་ཐུབ་དེ་ཚོ་བས་ཁོ་རང་ནས་དེ་ཚོ་སྣང་ཆུང་རུ་མ་བཏང་བ་བྱས། དེ་ཚོ་ཕར་སྡོམ་པར་བྱེད། ག་ཚོད་ཐུབ་ཐུབ་ཀྱིས་སྡོམ་པར་བྱེད། ང་ཚོ་ཚང་མ་ལོ། ང་རའི་ཐེ་བའི་ང་ཚོ་ཚང་མ་ལོ་ཨ་ནི། ཅིག་མི་དགེ་བ་བཅུ། ག་ཚོད་ཐུབ་ཐུབ་ཀྱིས་སྡོམ་པར་བྱེད། གང་ལྟར་ཡིན་ཅིག་སྡིག་པའི་ལས། དེ་ལས་གྲ་མ་འགྲིག་པ་དེ་ཚོ་ཕར་སྡོམ་པར་བྱེད་ཅིག་ད་ཉོན་མོངས། ཨ་ནི་ཉོན་མོངས་ལ་རྦད་དེ་ཅིག་ག་ཚོད་དང་དུ་མི་ལེན་པར། ཉོན་མོངས་ག་ཚོད་ཐུབ་ཐུབ་ཀྱིས་ཉོན་མོངས་ལ་གང་འདྲ་དགྲ་རེ་ལྟ་ཐུབ་ཡ་ཅིག་དང་དེ་འདྲ་རེ་མ་བྱུང་བ་ནི་ཉོན་མོངས་ལ་ཏོག་ཙམ་དོགས་ཟོན་བྱེད་དགོས་ཡ་ཅིག་འོ་དེ་འདྲ་ཅིག་ད་དགོས་ཀྱི་ཡོད་རེད། ད་དེ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་བྱས་ན་ནི་ཆོས་གང་དང་གང་ཡིན་པ་ནི་ལྟོས་ནས་གྲུབ་པ་ཅིག་མ་གཏོགས། ལྟོས་ས་ལྟོས་ཆོས་ཀྱིས་གྲུབ་པ་ཅིག་མ་གཏོགས། ཨ་ནི་རང་གི་ཐུན་མོང་མ་ཡིན་པ་རང་མཚན་གྱི་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དེ་ད་གང་ན་ཡིན་ཅིག་ག་ཚོད་རེད། དེ་ཡིད་དུ་འོང་བ་ཡིད་དུ་མི་འོང་ཟེར་དེ་ཆགས་པའི་རྣམ་པ་ཟེར་མི་འདོད་པའི་རྣམ་པ། འདོད་པ་དང་མི་འདོད་པའི་རྣམ་པ་དེ་འདྲ་མ་ཡིན་པ་དེ་ཚང་མ་ལྟོས་ས་ལྟོས་ཆོས་མ་མེད་དེ་ག་ཅིག་ཡིན་པ་ཡིན་ན་ཨ་ནི་གསུམ། ང་རང་ཚོ་ཤེས་པ་དེ་བཏང་སྙོམས་ལ་གནས་ཐུབ་ཡ་འོ་དེ་འདྲ་ཡོང་གི་ཡོད་རེད། ད་དེ་ནས་ཐ་མ་དེ་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ། འོ་དེ་འདྲ་བྱས་ནས་ད་དེ་ཡོང་བར་བྱེད་པ་ལ། ད་དེ་ཚོ་ད་ད་ལྟ་ང་ཚོས་མ་ཞུས་པ་ནང་བཞིན་ཡོང་བར་བྱེད་པ་ལ་ནི་དེ་གི་རྒྱུ་མཐར་ཐུག་པ་བྱས་དུས་བདག་འཛིན་མ་རིག་པ་དང་ཐུག་བདག་འཛིན་མ་རིག་པ་དེ་འཇོམས་པར་བྱེད་པ་ལ་ཨ་ནི་མ་རིག་པ་དེ་རིམ་པ་མང་པོ་གསུངས་ན་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མ་རིག་པ་རིམ་པ། ད་རིམ་པ་རྩ་བའི་ཕྱིར་ན་རིམ་པ་གྲངས་ལས་འདས་པ་ཅིག་ཡོད་རེད་དེ། ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ག་དངོས་སུ་ངོས་འཛིན་གནང་བསྡད་པ་དེ་ལ་བཞི་རུ་བྱས། ད་མི་རྟག་པ་ལ་སྡུག་བསྔལ་བར་མི་རྟག་པ་ལ་ཨ་ནི་རྟག་པར་འདུ་ཤེས་པ། ད་ནང་བཞིན་དེ་སྡུག་བསྔལ་བ་ལ་ཨ་ནི་བདེ་བར་འཛིན་པ། ད་མི་གཙང་བ་ལ་གཙང་བར་འཛིན་པ། བདག་མེད་པ་ལ་བདག་ཏུ་ཨ་ནི་གྲུབ་པར་འཛིན་པ་ཟེར་ནས། འོ་ཕྱིན་ཅི་ལོག་བཞི། ད་ཕྱིན་ཅི་ལོག་བཞི་སེལ་བའི་ཆེད་དུ་ལྟ་བ་བཀའ་དང་ཕྱག་རྒྱ་བཞི་བཞིའི་ནང་ནས་དང་པོ་གསུམ་དེ། ཨ་ནི་ཅིག་ག་ཚོད་ཕྱིན་ཆད་ལ་གཞི་སད་པའི་གི་རིམ་པ་དེ་བྱས། གཞི་གཉེན་པོ་དེ་བྱས། ད་སད་ནས་ཨ་ནི་སད་པའི་འབྲས་བུ་དེ་ག་རེ་ཡིན་དགོས་རེད་ཟེར་ན་ལྟ་བ་བཀའ་ཐང་ཕྱག་རྒྱ་བཞི་པ་དེ། མྱ་ངན་ལས་འདས་པ་བཞི་པའོ་ཞེས་བཀའ་གནང་ཡིན། ད་དང་པོ་དེ་ན་འདུས་བྱས་ཐམས་ཅད་མི་རྟག་པ་ཞེས། ད་འདུས་བྱས་ཟེར་དུས་ཙམ་པ་ལ་ཨ་ནི་ཅིག་ག་ཚོད་རེད། རྡུལ་ཕྲན། རྡུལ་ཕྲན་ཕྱོགས་ཀྱི་ཆ་དང་བཅས་པའི་ཕྱོགས་ཀྱི་ཆ་བཅས། ཕྱོགས་ཀྱི་ཆ་ཤས། དེ་ག་ནང་བཞིན་དུས་ཀྱི་དུས་སྐད་ཅིག་ཆ་ཤས། འོ་དེ་འདྲའི་གི་ཚོགས་བཞག་པའི་གི་དངོས་པོ། ད་དོན་དག་ཡང་ཡིན་རྒྱུ་དང་རྐྱེན་ལ་རྒྱུ་དང་རྐྱེན་གྱིས་འདུ་བྱས་པ་ལས་དོན་གྲུབ་པའི་དངོས་པོ་མི་རྟག་པ་ཞུ་དུས་ཟེར་བ། ད་འདུས་བྱས་ཀྱི་ཆོས་གང་ཡིན་པ་ཐམས་ཅད་མི་རྟག་པ་རང་བཞིན་དུ་མ་འདས་པ་འབའ་ཞིག་རེད་ཞེས། མི་རྟག་པ་འབའ་ཞིག་རེད་ཞེས། ད་མི་རྟག་པ་དང་ཕྲ་རགས་གཉིས། ད་མི་རྟག་པ་རགས་པ་ངེས་པར་དུ་དགོངས་པ་བཞེས་དགོས་ཡོད་རེད། ད་མི་རྟག་པ་རགས་པ་གཙོ་བོ་དེ། ཨ་ནི་ང་རང་འཆི་བ་མི་རྟག་པ་བྱས་ནས། ད་མི་རྟག་པ་བྱས་ནས། ང་རང་ཚོ་མི་ཚེའི་ནང་ལོགས་ལ་ད་གྲ་འགྲིག་ག་དང་གྲ་མ་འགྲིག་ག་དང་ལྷག་པར་དུ་ཡང་ཨ་ནི་ང་རང་ཚོ་ད་ཕུན་སུམ་ཚོགས་པ་ཟེར་ཡ་དེ་གླིང་ག་བཏང་པ་འདྲ་པོ་དེ་འདྲས་དང་གཉེན་ཉེ་ཚོ་འཛོམས་པ་འདྲ་པོ་དེ་འདྲས་དང་ཨ་ནི་ཟས་ཞིམ་པོ་ཞིག་བསྟེན་པ་འདྲ་པོ་དེ་འདྲས་གུང་སེང་འགྲོ་བ་འདྲ་པོ་དེ་འདྲས་དང་ག་རེ་ཡིན་པ་ཡིན་ནའི་འོ་དེ་འདྲས་ཀྱི་ཉམས་སུ་མྱོང་བའི་སྐབས་ལ་མི་རྟག་པ་དྲན་པ་བྱས་ནས་འོ་ད་དེ་ཡང་ཨ་ནི་འཇིག་པའི་བདག་ཉིད་ཡིན་ད་དྲན་པ་བྱས་ནས། ཨ་ནི་དཔེ་ད་ཤི་གཅིག་གི་ཆགས་ཞེན་མ་བྱས་པ་ཅིག་ཁོ་ལོངས་སྤྱོད་ཆོག་གི་ཡོད་མ་རེད། ཡིན་ན་ལོངས་སྤྱོད་པའི་སྐབས་ལ་དྲན་ནས་ད་དེ་ཡང་འཇིག་པའི་བདག་ཉིད་ཡིན་དགོངས་པ་བྱས་པ་བྱས་ནས། འོ་དེ་འདྲ་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ད་དཔེ་རུ་བྱས་ན་ད་འདས་པའི་ད་ད་ལྟ་ཡོད་བསྡད་པའི་གི་ཨ་ནི་དེ་མཁར་རྙིང་པ་དེ་ཚོ་མཁར་ལབ་པ་ན་དེ་རུ་ད་ཕོར་ཊི་རེ་སི། དེ་ནས་རྙིང་པ་དེ་ཚོ་བལྟས་པ་ཡིན་ན་ད་དེ་ནང་གནའ་སྔ་མོ། རྒྱལ་པོ་དང་རྒྱལ་མོ་དང་ཞིག་ཡོད་རེད་པ། འོ་དེ་ག་ནང་བཞིན་བཞིན་ད་དེ་པི་ར་མིཌ་དེ་ཚོ་དང་ཏཱཇ་མཧལ་དེ་ཚོ་བལྟས་པ་ཡིན་ན། ད་ག་ནང་ཡིན་དེ་ག་དུར་ཁང་རང་རེད་པ། མི་གྲོངས་ནས་མི་ཕུང་པོ་གཡུག་ས། འོ་དེ་ཆགས་རེད། ད་དེ་གི་མི་རྟག་པ་མཚོན་རེད། ད་མི་རྟག་པ་སློབ་དཔོན་ཡིན་གསུངས་པ་ད་དེ། ད་ང་ཚོ་མི་རྟག་པ་དྲན་དགོས་ཡོད་རེད། དེ་འདྲའི་འགྲོ་བའི་སྐབས་ལ། འོ་ཉི་མ་གཅིག་ང་ཡང་ནི། དུར་ཁྲོད་དེ་ག་ཚོད་ངའི་གཟུགས་པོ་དེ་ཡང་དུར་སར་སླེབས་ཀྱི་རེད་ཨ་བསམ་པ་རེད་ཞུ། དེ་ང་ད་ང་ཚོ་རྣམ་རྟོག་བྱས་པའི་སྐད་ཆ་མ་རེད། རྣམ་རྟོག་བྱས་པའི་སྐད་ཆ་མ་རེད། འདི་དངོས་གནས་ཚུལ་རེད་དེ། འོ་དེ་འདྲ་ཡིན་པས་སངས་རྒྱས་བཅོམ་ལྡན་འདས་ཀྱིས། ཨ་ནི། དེ་རེད་པ། ད་ང་རང་ཚོ་འཛོམས་པའི་སྐབས་ལ་ཞུ་ཧ་ཧུ་བྱས་དེ་ནས་མིག་ཆུ་བཏང་དགོས་དུས་ཚོད་ཅིག་སླེབས་ཀྱི་འདུག་བ། འོ་ད་དེ་བས་ང་སི་སི་དྲན་ཐུབ་མཁན་དེ་ཨ་ནི། ཅིག་རྣམ་དཔྱོད་ལྡན་པ་ཟེར་བ་རེད། སྐྱེས་བུ་དམ་པ་ཟེར་བ་རེད། ད། ཅིག་ཁ་སང་ང་སི་སི་དྲན་མི་ཐུབ་པ་ཨ་ནི་ཐ་མ་སྐབས་མཚམས་དེ་ལ་ཨ་ནི། ཅིག་མྱོང་བ་དེ་ཤར་ཡོང་དུས་ཨ་ནི་བཟོད་མི་ཐུབ་པ་ཅིག་ཞེ་པོ་ཅིག་གི་སྡུག་བསྔལ་དྲག་པོ་ཡོང་བསྡད་དེ་ཨ་ནི་ང་ཚོ་རྣམ་དཔྱོད་མི་ལྡན་པ་ཡིན་གསུངས་པ་རེད་ད། མཛངས་བླུན་ཟེར་ནས་མཛངས་པ་དང་བླུན་པ་ཟེར་ནས་བླུན་པ་ཆགས་འགྲོ་གི་ཡོད་རེད། ད་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཕྲད་པའི་ཐ་མ་འཕྲད་པ་ཟེར་ནས་ད་ང་རང་ཚོ་ཁ་སང་ཚེས་6ཚེས་7འདུག་ཞུས་ནས་འཕྲད་པ་རེད། ད་སང་ཉིན་གནངས་ཉིན་ཞུས་ནས་ཕར་གྱེས་རིང་བར་འཕྲད་པའི་ཐ་མ་འཕྲད་པ་གསུངས་ནས། འོ་དེ་ང་རང་ཚོ་གཉེན་ཉེ་ཚན་ཕ་མ་སྤུན་མཆེད་འོ་དེ་འདྲ་ཡིན་པ་ཡིན་ནའི། དེ་ག་ཚང་མ་ལོ་གཅིག་འཕྲད་ཀྱི་ཡོད་རེད། འཕྲད་བཞག་ནས་འཕྲད་འགྲོ་གི་ཡོད་རེད། རེ་ལི་ནང་འགྲོ་བ་འདྲ་པོ་རེད་འདུག་བ། རེ་ལི་ནང་ང་ཚོ་མོ་ཊ་ཡོད་ད་རེ་ལི་ནང་དང་པོ་ང་ཚོ་ཡི་རེ་ལི་འཛུལ་བའི་སྐབས་ལ་ཕ་གིའི་རེ་ལི་མང་ཆེ་འགྲོ་བཞིན་དང་པོ་ནས་ཕ་གི་མི་ཡོད་ཡོད་ཁ་རེད་འདུག་བ། འོ་ད་དེ་ང་རང་ཚོ་མི་ཚེའི་ནང་བྱས་པ་ཡིན་ན་མི་ཚེ་གི་རེ་ལི་བྱས་པ་ཡིན་ན། མི་ཡོད་ཡོད་ཁ་དེ་སོ་སོའི་ཕ་མ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི། ཕ་གི་ཡོད་ཡོད་ག་དེ་ཚོ་གི་ཨ་ནི་ནང་རུ་རི་ནང་ག་རེ་ག་རེ་ཞིག་འདུག་ངོ་སྤྲོད་འདྲ་པོ་བྱས། རྔན་པ་འདྲ་པོ་སྤྲད། ཨ་ནི་སྐད་ཆ་འདྲ་པོ་བཤད། དེ་ད་དེ་ཕ་མས་སྤུ་གུ་གསར་པ་སྐྱེས་འགྲོ་ར། འོ་འདིའི་ཕྱིར། ད་དེ་ནས་དགའ་རོགས་བྱས་ནས་ད་ཕ་མ་ཚོ་དེ་ག་ཚོ་རེ་ལི་གི་ད་འགྲུལ་པ་རྙིང་པ་ཚོ་མར་བབས་རན་གྱི་ཡོད་རེད། ཨ་ནི་མར་བབས་ཡོང་དུས་ཨ་ནི་བཱའི་བཱའི་ཟེར་ཞུ་དན་བྱ་ཟེར་ནས་ཁོ་ཚོ་བབས་འགྲོ་རེད། ད་ཡིན་རྒྱུ་ཁར་འཛམ་བུ་གླིང་འདི་གཡུག་བཞག་འགྲོ་གི་ཡོད་རེད། ད་དེ་ནས་རེ་ལི་ད་ལྟ་ཁྱེད་རང་འདི་གང་ལ་འཛག་བཞག་པ་དེ་ཁྱེད་རང་གིས་ཡང་ཁྱེད་རང་ཕ་གི་ཡོད་པའི་ཐོག་ནས་ཡང་མི་གསར་པ་སླེབས་ཡོང་བ་དེ་སོ་སོ་གི་ཡང་བུ་ཕྲུག་འདི་ཚོ་རེད། སླེབས་ཡོང་ཡང་འདི་ཚོ་ལ་ཕར་ཅིག་ལབ་རེ་ལི་འགྲོ་སྟངས་དེ་འདྲ་དེ་འདྲ་རེད་ཤག་ཟེར་བྱས་ཡང་སྐད་ཆ་སྙན་པོ་རུ་བཤད་དེ་འདྲ་བྱས། ཡང་དགའ་རོགས་ཅན་སོ་སོ་བབས་རན་གྱི་ཡོད་རེད། ཡང་སོ་སོ་མར་བབས་ཡང་བར་དུ་ཞུ་དན་བྱ་ཨ་ཟེར་ཡང་བབས་འགྲོ་རེད། འོ་འདུག་བྱས་མི་ཚེ་འདུག་སེ་རྫོགས་འགྲོ་གི་ཡོད་རེད། ད་མི་ཚེ་འགྲོ་སྟངས་འདུག་སེ་རེད། ད་དེ་ནང་བཞིན་རེ་ལི་ནང་ལོགས་ལ་མི་གཞན་པ་ག་ཚོད་ག་ཚོད་ཡོད་རེད། འདི་ཚོ་ལ་ཡང་འདི་ག་ནང་བཞིན་བབས་ཀྱི་ཡོད་རེད། འགྲོ་གི་ཡོད་རེད། བབས་ཀྱི་ཡོད་རེད། འགྲོ་གི་ཡོད་རེད། བསྡད་ཀྱི་ཡོད་རེད། དེ་རེད། ད་འདི་ཚོ་ག་རེ་བྱེད་ཀྱི་ག་རེ་བྱེད་ང་ཚོས་ཧ་གོ་གི་ཡོད་མ་རེད། ང་རང་ཚོའི་ཉེ་འགྲམ་འདི་མ་གཏོགས་ང་རང་ཚོ་ཡོད་བསྡད་པའི་ཁང་ཆུང་འདི་ནང་ལོགས་ག་རེ་བྱེད་ཀྱི་ཡོད་མེད་མ་གཏོགས་ཧ་གོ་གི་ཡོད་མ་རེད། དོན་དངོས་པོའི་གནས་ཚུལ་ལ་ད་རེ་ལི་ཡོངས་སུ་རྫོགས་པ་འདི་ནང་དེ་འདྲ་བྱས་བསྡད་ཡོད་རེད། འོ་འདི་ང་ཚོ་གི་འདི་ག་ཚོད་རེད། མི་ཚེ་གི་རེ་ལི་ཟེར་དེར་ད་མི་ཚེ་གི་རེ་ལི་ཉམས་མྱོང་དེ། ཨ་ནི་སེམས་སྐྱོ་བའི་སྐྱོ་པོ་འདུག་བ། དེ་བསམ་བློ་འཁོར་ཡོང་དུས་སེམས་སྐྱོ་བའི་སྐྱོ་པོ། སོ་སོ་ཞུ་ཅིག་བློ་གཏད་ས་གི་ཕ་མ། ཨ་ནི་ཕ་མ་ཟེར་ནས་དེ་འདྲ་ཡོད་དེ་བ། སྐབས་གཅིག་ལ་ཕར་བྲལ་འགྲོ་ཡ། ཡང་སྐབས་གཅིག་ལ་བཟའ་ཚང་ཟེར་ཅིག་དེ་བྲལ་འགྲོ་ཡ། ཨ་ནི་སྐབས་གཅིག་ལ་སོ་སོའི་མེད་པ་ཆགས་འགྲོ་ཡ། སྐབས་གཅིག་ལ་སོ་སོའི་སྤུ་གུ་དེ་ཚོ་ཡང་དཔེ་ཁོ་རང་མེད་པ་ཆགས་འགྲོ་ཡ། འོ་འདུག་བྱས་ནས་ད་མི་ཚེ་འདུག་སེ་འགྲོ་གི་ཡོད་རེད། སོང་ཙང་འཕྲད་པའི་ཐ་མ་བྲལ་བ་བཀའ་གནང་ཡ་འདི། ཨ་ནི་བསགས་པའི་ཐ་མ་ཟད་པ་ཟེར་ནས་རྒྱུ་ནོར་ལོངས་སྤྱོད་ཇི་ཙམ་ཅིག་བསགས་པ་ཡིན་ནའི་ཨ་ནི་ཐ་མ་ག་ནས་ཟད་འགྲོ་ཡ། མིས་མཐོང་གི་མཐོང་གི་ལ་འབད་ཁོ་ཟད་འགྲོ་ཡ། འོ་ཡང་དེ་འདྲ་རེ་ཅིག་ཞེ་པོ་ཅིག་ཕྱུག་པོ་ཡིན་ཟེར་ལབ་པ་ཡིན་ནའི་ཨ་ནི་དབུགས་ཆད་ཡོང་དུས། ད་གང་ལྟར་ཉིན་ཅིག་ག་སོ་རེད། ཅིག་སྒོར་མོ་གཅིག་སོ་སོའི་ལག་པར་འཁྱེར་མེད་པ། འོ་དེ་འདྲ་ཅིག་ལག་པ་སྟོང་སི་སི་འགྲོ་དགོས། འདི་ཚོ་མི་རྟག་པ་སློབ་དཔོན་ཞུ་ཞིག་རེད་འདུག་བ། འོ་འདི་ང་ཚོ་དགོངས་པ་བཞེས་དགོས་ཡོད་རེད། ཨ་ནི་ད་ལྟ་ག་སོ་རེད། ད་ལྟ་དེ་Alexander the Great ཁོང་འདི་གསུང་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་འདུག་རྒྱུ་དེ་གསན་པ་གནང་རོགས་གནང་། Alexander the Great དགོངས་པ་བཞེས་པའི་དགོངས་པ་རྫོགས་པ་ལྷ་མོ་དེར་ཁོ་རང་བློན་པོ་དེ་ཚོ་སྐད་བཏང་བ་རེད་ཟེར་བ་རེད་ད། བློན་པོ་དེ་ཚོ་སྐད་བཏང་བྱས་ཨ་ནི་ང་ཁ་ཆེམས་བཞག་ཡོད་གསུངས་པ་རེད་ད། ཨ་ནི་བློན་པོ་དེ་ཚོས་ད་ཁ་ཆེམས་ཞུ་བཞག་ཡོད་རེད་དྲན་བྱས། ཨ་ནི་བློན་པོ་ཚང་མ་རུག་རུག་བྱས་སླེབས་བྱས། ཨ་ནི་ཨ་ལེག་ཛན་ཌར་ད་སྐད་གྲགས་ཆེན་པོ་ཞིག་རེད་བ། ཧ་ལམ་ཧ་ལམ་འཛམ་བུ་གླིང་དབང་བསྒྱུར་མཁན་འདྲ་པོ་ཆགས་བསྡད་ཡོད་རེད་རྒྱལ་པོ་དེ། ད་ཁོ་རང་ག་ལབ་རེད། ང་ཤི་བའི་ཉིན་མོ་དེ་ལ། ཨ་ནི་ངེད་ཀྱི་ལག་པ་གཉིས་དེ། ཨ་ནི་ཅིག་ག་ཟེར་ཀོ་ཕིན་ཟེར་བ་ད་ག་འདྲ་གི་བ་དེ་ག་ཟེར། དེ་ཕུང་པོ་ལ་བསྲེག་གི་ད་ཤོག་དེ་ཤིང་སྒམ་དེ། འོ་ཤིང་སྒམ་གྱི་ད་དུར་སྒམ་དེ། ད་དུར་སྒམ་དེ། དུར་སྒམ་དེ་གི་ཨ་ནི་ཅིག་ངའི་ལག་པ་གཉིས་ཕྱི་ལོགས་ལ་ལག་པ་བརྐྱངས་ནས་བཞག་ཤོག་ཨ། ད་ནམ་རྒྱུན་ན་ལག་པ་ཚང་མ་ནང་ལོགས་སྒམ་ནང་བླུགས་བཞག་རེད་བ། ད་ལག་པ་གཉིས་ཕྱི་ལོགས་ལ་བཏོན་བཞག་ཤོག་ཨ་ལབ་རེད། ད་གཉིས་པ་དེ་ལ། ཨ་ནི་ངའི་ཅིག་ག་ཟེར་རེད། ཅིག་ག་ཕུང་པོ་ཡར་འཁྱེར་འགྲོ་བའི་སྐབས་ལ་ཕ་གི་ད་དུར་སར་འཁྱེར་འགྲོ་རེད་བ། འཁྱེར་འགྲོ་བའི་སྐབས་ལ་ཨ་ནི། ད་ལྟ་བར་དུ་ངས་ཨ་ནི་འཛམ་བུ་གླིང་བར་དབང་བསྒྱུར་ནས། ཨ་ནི་གསེར་དང་དངུལ་དང་ཕ་ལམ་དང་ད་རིན་པོ་ཆེའི་རྫས་སྣ་དགུ་ཡོད་དྲུག་ཡོད་བསྡད་པ་དེ་ཚང་མ་ལམ་ཁ་དེར་ཕར་གཏོར་ཤོག་ཨ། ད་དེ་ནས་ཕ་གི་དངོས་གཞི་ངས་དུར་ཁྲོད་འཁྱེར་འགྲོ་གི་པ་དེ་ངས་ད་ག་ཟེར་རེད། དེ་དུར་སྒམ་དེ་འཁྱེར་འགྲོ་མཁན་དེ། ཨ་ནི་ངེད་ཀྱི་སྨན་པ་སུ་ཡིན་ད། སྨན་པ་འབའ་ཞིག་མ་གཏོགས་གཞན་པ་སུ་གཅིག་འཁྱེར་ཆོག་མེད། ད་བློན་པོ་ཚོ་ཧ་ལས་ནས་དེ་དཔེ་ཁོ་རང་ཁ་ཆེམས་དེ་ག་རེ་རེད། སྐད་བཀའ་འདྲི་ཞུས་པ་རེད་ད། བཀའ་འདྲི་ཞུས་པའི་སྐབས་ལ་རྒྱལ་པོས་Alexander the Great གིས། ཨ་ལེག་ཛན་ཌར་གྱིས། ད་ངས་ལག་པ་གཉིས་སྟོང་པ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཇི་ཙམ་གྱི་བར་དུ་དབང་ཆེན་པོ། ད་འབྱོར་བ་དང་ལྡན་པ། འོ་དེ་ཇི་ཙམ་གྱི་འབྱོར་བ་དང་ལྡན་པ་Alexander the Great དང་སྐད་གྲགས་ཆེན་པོ་དེ་ཡང་། ཨ་ནི་ཤི་བའི་ཉིན་མོ་དེ་ལག་པ་སྟོང་པ་འགྲོ་གི་རེད། ད་བར་དུ་གསེར་དང་དངུལ་གཅིག་ཡང་བར་དུ་སོ་སོའི་མཉམ་དུ་བར་དུ་འཁྱེར་དབང་མེད་པ། ཨ་ནི་ལག་པ་སྟོང་པ་འགྲོ་གི་ཡོད་རེད། མི་ལ་བར་དུ་བསླབ་བྱ་རྒྱག་རེད། ད་དེ་ནས་ལམ་ཁ་ལ་གསེར་དང་དངུལ་ད་ལྟ་བར་དུ་གཏོར་བཅོམ་བྱས་བཞག་པ། ད་འཛམ་བུ་གླིང་ལ་བར་ད་དབང་བསྒྱུར་ནས་གསེར་དང་དངུལ་ག་བ་གསེར་དང་དངུལ་ཕ་ལམ། ད་དེ་ནས་ག་རེ་ཡོད་པ་ཆ་ལག་པ་བཅོམ་བཞག་པ་དེ་ཚང་མ་ལོ་དེའི་ནང་གཏོར་བཞག་པ་དེ་ག་རེ་ཟེར་ན། འོ་ད་དེའི་བར་ཁོ་རང་མི་ག་ཚོད་ཅིག་དབང་འབྱོར་ལྡན་ཡིན་པ་ཡིན་ནའི་ད་ལམ་ཁ་ལ་ཡོད་པའི་གི་རྡོ་དེ་དང་ཨ་ནི་སོ་སོའི་གི་བུ་ད་ག་ན་གི་ཅིག་སྲོག་འཕྲོག་བྱས་པའི་གི་ད་ལམ་ཡག་པོ་བྱས་ནས་སྲོག་འཕྲོག་བྱས་ཡོད་ནའི་འདྲ། དཀའ་བ་བྱས་ནས་སྲོག་འཕྲོག་བྱས་ཡོད་ནའི་འདྲ། ད་ཡང་གཏོར་བཅོམ་བྱས་ནས་རྐུན་ཇག་བྱས་ནས་སྲོག་འཕྲོག་བྱས་ནས་དེ་རྡོ་དེ་དང་སྲོག་འཕྲོག་བྱས་བཞག་པའི་གི་གསེར་དངུལ་དེ་ཚོ་ཁྱད་པར་ཡོད་མ་རེད། ལམ་ཁ་ལ་གཏོར་བཞག་ཤོག་གཉིས་བྱས། ད་དེ་ནས་སྨན་པ་གིས་འཁྱེར་འགྲོ་གི་ཡང་ཇི་ཙམ་གྱི་མི་ཨ་ནི་ཅིག་ལུས་ཐང་བ་དང་ལུས་གཞོན་པ་དང་འོ་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་ཐ་མ་སྨན་པ་གིས་སྐྱབས་ཐུབ་མ་རེད། ད་སྨན་པས་དུར་ཁྲོད་དངོས་གནས་བྱས་སྨན་པའི་ལས་ཀ་དེ་སྐྱབས་ཡས་རེད་མ་གཏོགས་བསད་ཡས་མ་རེད་བ། ཨ་ནི་སྨན་པས་གིས་བད་ཁོ་ར་ནི་ཅིག་འཁྱེར་འགྲོ་སོང་མ་ད་ཇི་ཙམ་གྱི་ཨ་ནི་ཅིག་ལུས་ཐང་པོ་ཡིན་པ་ཡིན་ན་ཡང་འཆི་བ་མི་རྟག་པའི་འོག་ལས་ཐར་ས་ཡོད་མ་རེད། སྨན་པ་གིས་འཁྱེར་འགྲོ་གི་འདུག་བ། སྨན་པ་གིས་སྐྱབས་དགོས་རུང་འདྲ་ཞིག་ད་སྐྱབས་ཐུབ་མི་འདུག་བ། འོ་དེ་བསྟན་པའི་ཆེད་དུ་ཡིན་ཟེར། ད་དེ་ང་རང་ཚོ་ལ་ད་བད་ཁོ་རང་ནས་ཅིག་ལྟ་བ་བཀའ་རྟགས་ཕྱག་བཞི་སྒོམ་མཁན་ལ་ད་མཆོག་ཏུ་གྱུར་པ་རེད་འདུག་བ། འཆི་བ་མི་རྟག་པ་སྒོམ་ཡས་དང་ཨ་ནི་དེ་ཟག་བཅས་ཐམས་ཅད་ཐུབ་དབང་སྒོམ་ཡས་ཤུགས་ཆེན་པོ་རེད་ཤག་འོ་དེ་དྲན་པའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྐྱེ་འཕྲད་པའི་ཐ་མ་བྲལ་བ། བསགས་པའི་ཐ་མ་ཟད་པ། ཨ་ནི་གཞོན་པ་རྒུད་པའི་དུས། གཞོན་པ་དེ་རྒས་པའི་དུས། ལོ་གཞོན་པ་དེ་ཨ་ནི་རྒན་གོག་ཆགས་འགྲོ་གི་ཡོད་རེད། འོ་དེ་ག་ནང་བཞིན་བྱས་ནས་ད་དེ་ག་སུ་རེད། ཨ་ནི་ཅིག་ལུས་བདེ་ཐང་དེ། འོ་ད་ལུས་བདེ་ཐང་ཨ་ནི་ཅིག་ན་བ་དང་རྒུད་པའི་དུས་འདུས་པ། ཐ་མ་སྐྱེ་བ་ཕྱི་མ་ཐོབ་སྟེ། ཨ་ནི་སྐྱེ་བའི་ཐ་མ་འཆི་བ་ཟེར་ནས་འོ་འདི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་འདི་ད་དངོས་གནས་རྣམ་རྟོག་ལངས་པའི་སྐད་ཆ་མ་རེད། ད་འདི་དངོས་གནས་རང་ང་རང་ཚོ་ཡོང་བསྡད་ཡིན་པ་འདི་ཡོང་གི་ཡོད་པ་འདི་དྲན་པ་བྱས་ཐུབ་མཁན་འདི་རྣམ་དཔྱོད་ལྡན་པ་རེད། ཡོང་གི་ཡོད་པ་འདི་དྲན་པ་མ་བྱས་པ་བྱས་ཐ་མ་བྱུང་བའི་སྐབས་ལྟར་ཨ་ནི་དཔེ་ཁོ་རང་ཅིག་སེམས་མ་སྐྱིད་པ་ཤུགས་འཁྲུག་བསྡད་དེ་ཨ་ནི་ང་རང་ཚོ་དེ་འགྲིག་གི་ཡོད་མ་རེད། འོ་འདི་ཚོ་དགོངས་པ་བཞེས། ད་འཆི་བ་མི་རྟག་པ་དེ་ད་གཙོ་བོ་ག་ནས་འཆི་བ་མི་རྟག་པ་ལ་མ་བབས་བྱས། ཨ་ནི་ང་རང་ཚོ་རྒྱུན་ལྡན་ནས་ཅིག་ག་སུ་རེད། ད་བདེ་སྐྱིད་འདྲ་བོ་ཏོག་ཙམ་བྱུང་བའི་སྐབས་ལ་ཡིན་པ་ཡིན་ནའི། ད་མི་སུ་ཡིན་པ་ན་ཨ་ནི་ཉི་མ་ནུབ་པ་དེ་ལ་ལྟད་མོ་ཞིག་ལྟ་གི་འདུག་བ། ཉི་མ་ནུབ་པ་དེ་སྐར་མ་ཁ་ཤས་ཤིག་རེད་འདུག་བ། འདུག་ཉི་མ་འདི་ནུབ་སྙིང་རྗེ་ལ་བསམ་པར་བྱ། ཨ་ནི་དེ་འདྲའི་ཅིག་དྲན་དགོས་པ་རེད། ད་ད་ལྟ་སྙིང་རྗེ་ལ་ད་འདི་ནུབ་འགྲོ་རེད་བལྟས་ཨ། མེད་པ་ཆགས་འགྲོ་རེད་བལྟས་ཨ་ཟེར། ཨ་ནི་ད་ཉི་མ་དེ་བས་ཁོ་རང་ཕ་གི་ ད་གཏན་དུ་མེད་པར་འཆར་དུས་ཨ་ནི་དྲན་དགོས། ད་མི་དེ་ཡང་མི་རྟག་པ་མི་རྟག་པ་སློབ་དཔོན་རེད་འདུག་ཨ་ཟེར་དྲན་དགོས་ཡོད་རེད། དེ་ག་ནང་བཞིན་ང་རང་ཚོས་སྐྱིད་སྐྱིད་སྤྲོ་སྐྱིད་སྐྱིད་སྤྲོ་སྤྲོ་བཏང་བྱས། ཨ་ནི་ཅིག་སོ་སོ་ང་རང་ཚོས་ད་སོ་སོའི་གྲོགས་གྲོགས་ཚན་དུ་འཛོམས། ཨ་ནི་སྐྱིད་སྐྱིད་སོ་སྤྲོ་སྤྲོ་བཏང་པའི་སྐབས་ལ་ཡིན་པ་ཡིན་ནའི་དྲན་བྱས། དེ་ཡང་བས་ཁོ་རང་འགྱུར་འགྲོ་རེད་ཨ། ཨ་ནི་དགའ་རོགས་ཅན་ཐང་ཆད་བྱས། སོ་སོའི་ནང་ལ་ཕར་ལོག་དགོས་ཡ། ཨ་ནི་ནང་ལ་ཕར་ལོག་ནས་ཉལ་ཆས་ནང་བས་ཁོ་རང་ངལ་གསོ་རྒྱག་དགོས་ཡ། ད་ཅིག་གི་སྐྱིད་སྤྲོ་དེ་ཡང་བས་འཇིག་པའི་བདག་ཉིད་དེ་འདྲའི་རེད་ཨ། དྲན་པ་བྱས་ནས་འོ་འདི་ནང་བས་ད་ག་ན་ཡིན། འདུས་བྱས་ཐམས་ཅད་མི་རྟག་པ། མི་རྟག་པ་རགས་པ་དེ་བྱས། ད་མི་རྟག་པ་ཕྲ་མོ་དེ་ལ་མི་དེ་འདྲའི་གི་འགྱུར་བ་འགྲོ་དེ་དེ་ཡང་། དཔེར་ན་ད་དེ་ག་སུ་རེད། དཔེར་ན་ད་ནི་ཉི་མ་བཞུད་འགྲོ་ཡ་དེ། ཉི་མ་བཞུད་འགྲོ་ཡ་དེ་མི་ཚོ་ཤུགས་ལྟད་མོ་ལྟ་གི་འདུག་བ། ཉི་མ་བཞུད་འགྲོ་ཡ་དེ་ད་དངོས་གནས་ཧ་ལམ་ཧ་ལམ་ད་འདུག་ཟེར་དུས་ང་ཚོའི་སེམས་ཀྱི་དྲན་ཐུབ་ཀྱི་འདུག་བ། དཔེ་ཧ་ལམ་ཧ་ལམ་སྐར་ཆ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 ་ནི་ཉི་མ་དེ་ཤུགས་ཆུང་ཆུང་ཆུང་འགྲོ་ཡ་དེ་མངོན་གསལ་དོད་པོ་འདུག་བ། འོ་དེ་དྲན་ནས་ད་དེ་དཔེ་ཁོ་རང་དེ་ད་འགྱུར་འགྲོ་བསྡད་ཡ་དེ། ཨ་ནི་དཔེ་ཁོ་རང་ཅིག་ལོ་10འི་ནང་འགྱུར་འགྲོ་དེ་ལོ་རེ་རེ་འགྱུར་འགྲོ། ལོ་རེ་རེ་འགྱུར་བ་འགྲོ་བ་ལ་ཟླ་བ་རེ་རེ་འགྱུར་འགྲོ་དགོས། ཟླ་བ་རེ་རེ་འགྱུར་བ་འགྲོ་བ་དེ་ལ་ཨ་ནི་ཉི་མ་ཉི་མ་འགྱུར། ཉི་མ་ཉི་མ་འགྱུར་བ་འགྲོ་བསྡད་དེ། ཨ་ནི་ཆུ་ཚོད་ཆུ་ཚོད། སྐར་མ་སྐར་མ། སྐར་ཆ་སྐར་ཆ། ད་སྐར་ཆ་གཅིག་གི་འགྱུར་བ་དེ་ཡང་ཨ་ནི་དཔེ་ཁོ་མི་ལི་སེ་ཀན་འགྱུར་བ། འོ་དེ་འདྲའི་ཅིག་དགོངས་པ་བཞེས་ནས། དགོངས་པ་བཞེས་བྱས་ཨ་ནི་མདོར་ན། ད་ང་ཚོའི་དེ་ག་སུ་རེད། འདུ་བྱེད་ཀྱི་ཆོས་ཅིག་ཡིན་ཕྱིན་ཆད་ང་རང་གི་ལུས་ཀྱིས་མཚོན་པའི། ང་རང་གི་ལུས་ཀྱིས་མཚོན་པའི། ང་རང་སྡོད་སའི་སྡོད་གནས་ཀྱིས་མཚོན་པའི། ང་རང་གི་གཉེན་ཉེ་ཚན་ཕ་མ་བཟའ་ཚང་བུ་ཕྲུག་གིས་མཚོན་པའི། འོ་ང་རང་གི་གང་བསྟེན་རྒྱུ་བའི་གི་ཟས་ཀྱིས་མཚོན་པའི། འོ་དེ་ཚོ་རེ་རེ་ཡིན་པ་ཡིན་ན་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་འདུག་བསམ་པ་ལ། ཨ་ཙི། ངའི་མིག་ལྟར་དུ་སོང་རང་རང་ཡོད་ལྟ་བུ་ཞིག་མཐོང་འདུག་སྟེ། དེ་ལྟར་འཁྲུལ་བ་རེད་འདུག་བ། དེ་འདྲ་མི་འདུག་བ། དེ་ལྟར་འཁྲུལ་བ་རེད་འདུག་བ། འོ་དོན་དངོས་པོའི་གནས་ཚུལ་ལ་ནི་འགྱུར་བསྡད་ཀྱི་ཡོད་རེད་བ། འོ་ད་འདི་བསམ་ལ་ནི་སེམས་ལ་ཞེ་སི་སི་ཡོང་བསྡད་ཀྱི། འོ་ད་དེ་འདུས་བྱས་ཐམས་ཅད་མི་རྟག་པ། ད་མི་རྟག་པ་ཕྲ་མོ་དེ་རེད། འོ་དེ་ལྟ་བུའི་མི་རྟག་པ་ཕྲ་མོ་དེ་གི་ཐོག་ནས་དགོངས་པ་བཞེས་ཡོང་དུས་ཨ་ནི་དཔེ་ཁོ་རང་འདུས་བྱས་ཆོས་ཐམས་ཅད་ད་ལྟ་ད་ལྟ་གཅིག་འགྲོ་མཁན་སྐད་ཅིག་སྐད་ཅིག་ཡུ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 ་འགྱུར་འགྲོ་མཁན་ཅིག་འཇིག་འགྲོ་མཁན་ཅིག་འོ་དེ་འདྲ་བརྗོད་པ་ཡིན་ཙང་ད་དེ་དྲན་པའི་སྐབས་ལ་ཨ་ནི་ཅིག་ཧ་ལམ་རི་ལི་མགྱོགས་པོ་ཞེ་པོ་ཅིག་ནང་ལ་མི་ངོ་མ་ཤེས་པ་ཅིག་གིས་དཔེ་ཡར་བཀྱག་ཅིག་བླུགས་བྱས་པ་བཟོ་འདྲ་ཆགས་ནས། རི་ལི་ཇི་ཙམ་གྱིས་མགྱོགས་པོ་འགྲོ་བ་དེའི་ཚོད་ཅིག་གིས་སེམས་ནང་དངངས་སྐྲག་བྱེད་པ། ག་རེ་ཟེར་ན་རི་ལི་དེ་ག་པར་ཁྲིད་ཀྱི་ཡོད་མེད་ཏན་ཏན་ཡོད་མ་རེད་པ། ད་ང་རང་ཚོ་འགྲོ་བསྡད་ས་དེ་འཆི་བའི་ཐོག་ལ་འཆི་བའི་རྗེས་ན་ག་པར་སླེབས་ཀྱི་ཡོད་མེད་ཏན་ཏན་ཡོད་མ་རེད། འོ་དེ་མེད་པ་ཡིན་ཙང་ད་རི་ལི་དེ་ག་པར་འགྲོ་མ་འགྲོ་སུས་ཐག་ཆོད་རེད་ཟེར་བྱས་པ་ཡིན་ན་ནི་རི་ལི་བཏང་མཁན་ཐག་ཆོད་རེད། རི་ལི་བཏང་མཁན་དེ་སོ་སོའི་ཨ་མ་ལགས་དང་པཱ་ལགས་ཡིན་པ་ཡིན་ན་གླིང་ག་རང་སར་ཁྲིད་འགྲོ་བ། ད་དེ་ལས་ལྡོག་སྟེ་རི་ལི་བཏང་མཁན་དེ་འཇིགས་སྐུལ་པ་དང་བཙན་ཁྲིད་པ་དང་དེ་འདྲའི་རང་ཡིན་པ་ཡིན་ན་ནི་ད་སྲོག་ཐོག་བཏང་སར་ཁྲིད་འགྲོ་རེད། ད་ང་རང་ཚོ་འདྲ་བོ་ཞིག་རི་ལི་བཏང་མཁན་དེ་ང་རང་ཚོའི་སེམས་དེ་རེད། ད་ང་རང་སེམས་འདི་སྟབས་མ་ལེགས་པ་ཅིག་ལ་ཨ་ནི་ཅིག་ག་སུ་རེད། བཙན་ཁྲིད་པའི་སྡུག་ཤོས་དེ་བདག་འཛིན་མ་རིག་པ་དང་བདག་འཛིན་མ་རིག་པ་དེ་ལ་ཡང་བརྒྱུད་སྐུལ་བྱེད་བསྡད་མཁན་གྱི་རང་གཅེས་འཛིན། འོ་དེ་གཉིས་ཀྱི་གཞན་དབང་དུ་འགྲོ་ཕྱིན་ཆད་ད་ང་ཚོ་སྡུག་བསྔལ་འབའ་ཞིག་ཡོང་གི་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་བ་བཀའ་ཐང་ཕྱག་རྒྱ་བཞིའི་ནང་གཉིས་པ་དེ་བཀའ་གནང་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཨ་ནི་ཟག་པ་ནི་ཟག་པ་སྡུག་ཤོས་བདག་འཛིན་མ་རིག་པ། འོ་འདིའི་གཞན་དབང་དུ་འགྲོ་ཕྱིན་ཆད་འོ་དེ་དང་བཅས་ནས། ཨ་ནི་ཡོད་ཕྱིན་ཆད་ཟག་བཅས་ཐམས་ཅད་ཨ་ནི་སྡུག་བསྔལ་བའི་རང་བཞིན་ལས་མ་འདས་པ་རེད་ཟེར། ཨ་ནི་སྡུག་བསྔལ་བ་དེ་ལ་སྡུག་བསྔལ་གསུམ་གསུངས་ནས། འོ་ད་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། ད་ང་རང་ཚོ་ཐ་མལ་པ་ཚོ་ལ་ཡིན་པ་ན་འགྱུར་བའི་སྡུག་བསྔལ་དེ་དཔེ་རྣོ་པོ་ཞེ་པོ་བྱས་ཏེ་འགྱུར་བའི་སྡུག་བསྔལ་དེ་ད་ང་རང་ཚོ་གཉེན་ཉེ་ཚན་ཅིག་གྲོངས་པ་རེ་བྱུང་པ་ཡིན་ནའི་ཨ་ནི་དཔེ་སེམས་སྡུག་ནས་སོ་རོ་ཤི་བྱས། འོ་དེ་འདྲ་ཞིག་ང་ཚོ་དཀའ་ངལ་འཕྲད་དེ། ད་དཔེར་ན་ང་རང་འདྲ་བོ་ཆ་བཞག་ནས་ངོ་མ་ད་ཅིག་ག་སུ་རེད། ཆུང་ཆུང་སྐབས་ལ་ཡིན་པའི་ལོ་5འི་སྐབས་ལ་ཨ་མ་གྲོངས་བཞག་པ་དེ་དཔེ་ལོ་10 15 16 17 18 19 ཧ་ལམ་21 22 དེ་བར་ལ་མུ་མཐུད་ནས་མྱ་ངན་གྱིས་གཟིར་བསྡད་ཀྱི་འདུག་བ། གཏིང་འདྲ་པོ་ཞིག་མྱ་ངན་གྱིས་གཟིར་བསྡད་ཀྱི་འདུག་བ། འོ་ད་ཁག་ཡོད་མ་རེད། ད་ང་རང་ཚོ་འོ་དེ་འདྲའི་ཅིག་གི་ཉམས་མྱོང་དེ་བྱུང་པ་ཡིན་ཙང་ཨ་ནི་རྒྱུན་ལྡན་ནས་མི་རྟག་པ་སྒོམ་སྡོད་ཡ་དང་འོ་དེ་འདྲ་གནང་དགོས་ཞུ་གནད་འགག་ཆེན་པོ་རེད་འདུག་བ། འོ་ལགས་སོ། ད་འདུག་བྱས་ནས་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས། ད་ཡང་བློ་ཁ་གཏད་མཐོ་བ་དེ་ཚོ་ཡིན་པ་ན་ཨ་ནི་སྒོམ་རྒྱག་ཡ་དེ་གལ་ཆེན་པོ་མཐོང་བསྡད་ཀྱི་ཡིན་པ་ན་ཨ་ནི་འགྱུར་བའི་སྡུག་བསྔལ་དེ་ཨ་ནི་ཅིག་སྡུག་བསྔལ་གྱི་སྡུག་བསྔལ་ལས་ཀྱང་འགྱུར་བའི་སྡུག་བསྔལ་དེ་ཞེ་དྲག་གི་དཔེ་གདུག་རྩུབ་ཆེ་བ། ད་དེ་ནས་དངོས་གནས་བློ་ཁ་མཐོ་ཤོས་དེ་ཚོ་ཡིན་པ་ན་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ད་གང་བདག་འཛིན་མ་རིག་པའི་གཞན་དབང་དུ་འགྲོ་ཕྱིན་ཆད་བདག་འཛིན་མ་རིག་པའི་གཉིད་ལམ་དེ་བཟོས་ནས་གཉིད་ལམ་དེ་བཟོས་ཤིང་ད་གཉིད་ལམ་དེ་ག་ནི་ང་ཚོ་ག་རེ་དཔེ་ཁོ་རང་དབང་མེད་པ་ཞིག་བཟོ་གི་འདུག་ཟེར། བདག་འཛིན་མ་རིག་པ་ད་མཐར་ཐུག་པ་དེ་རེད་ཤག་ཟེར། ད་འདི་བློ་ཁ་མཐོ་ཤོས་དེ་རེད། ད་ཡིན་ན་ང་རང་ཚོ་ད་ལྟ་བློ་ཁ་མཐོ་ཤོས་ཀྱི་རིམ་པའི་སྒང་ལ་ག་ལེ་ག་ལེ་འགྲོ་དགོས་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཚུལ་བྱས་པ་ན་འདུ་བྱེད་སྡུག་བསྔལ་དེ་མ་སྡུག་བསྔལ་སྡུག་བསྔལ་དེ་བསམ་བཏང་བ་ཡིན་ན། སྡུག་བསྔལ་སྡུག་བསྔལ་སྣ་གཅིག་བསམ་བཏང་བ་ཡིན་ནའི། མི་འདོད་པའི་སྡུག་བསྔལ་ཕྲག་དོག་ཆེན་པོ་དཔེ་འདྲ་བོ་ཆ་བཞག་ན་སོ་སོའི་གཉེན་ཉེ་ཚན་ཅིག་ག་སུ་རེད། གྲོངས་པ་འདྲ་བོ་དེ་འདྲས་དང་དེ་འདྲས་བྱུང་བ་དེ་ད་དཔེ་ཤོ་ཅིག་སེམས་ནང་ནག་པོ། ཨ་ནི་ཧ་ལམ་འཁོར་བ་ཚང་མ་ལ་དཔེ་ཁོ་རང་ཅིག་ག་སུ་རེད། སྐྱོ་བ་དྲག་པོས་ཟིན་ཏེ། འཁོར་བ་ཚང་མ་ལ་སྙིང་པོ་མེད་པ། དཔེ་ཐོག་ཚང་མ་ལ་དཔེ་ཐོག་ད་གླིང་ག་རུ་བཏང་དུ་བྱ་མེད་མཁན། དཔེ་སྟོང་པ་སྟོང་རྐྱང་རུ་དེ་འདྲའི་གི་སྟོང་སང་སང་སྣང་བ་ཤར་ཏེ། འོ་འདི་དྲན་པའི་ཐོག་ནས་འདུ་བྱེད་ཐམས་ཅད་མི་རྟག་པ་ཟེར། དེ་ལྟ་བུའི་སྡུག་བསྔལ་ཚོ་སྡུག་བསྔལ་དྲག་པོ་དེ་ག་དུས་རྒྱུན་ཆད་ཀྱི་རེད། ད་2025་དེ་ཁོ་རང་ཁོ་རང་རྒྱུན་ཆད་སོང་། ད་སྡུག་བསྔལ་དེ་ག་དུས་རྒྱུན་ཆད་རེད། ང་སྒུག་བསྡད་ཀྱི་ཡིན་ཟེར་ན་སྒུག་ཡས་ཡོད་མ་རེད། ད་དེ་དཔེ་རྒྱུན་ཆད་མེད་རེད། ད་ང་རང་ཆེད་དུ་གཉེར་ནས་རྩོལ་བ་ཅིག་མ་བསྟེན་ན་རྒྱུན་ཆད་མེད་རེད། ཡང་ཆེད་དུ་གཉེར་ནས་རྩོལ་བ་ཅིག་བསྟེན་པ་ཡིན་ན་ནི་རྒྱུན་ཆད་ཡོད་རེད། འོ་སོང་ཙང་རྒྱལ་སྲས་འཕགས་པ་ལྷས་བཀའ་གནང་ཡ་ལ་ཨ་ནི་ཅིག་བླུན་པོའི་སྡུག་བསྔལ་ལ་འཁོར་བ་ལ་ཐོག་མ་མེད། ཨ་ནི་ཐ་མ་ལ་ཡང་ཐ་མ་ཡང་མེད་གསུངས་པ་རེད་བླུན་པོ་ལ། ད་དེ་འདྲའི་བསམ་བློ་བཏང་མ་ཤེས་མཁན་ཚོ། འཁོར་བར་ཐོག་མ་ཡང་མེད་ཐ་མ་ཡང་མེད། ད་རྣམ་དཔྱོད་ལྡན་པ། འོ་ད་རྣམ་དཔྱོད་དང་ལྡན་པ་རྣམས་ལ་ནི་དེ་བློ་མཛངས་པ། བློ་མཛངས་པ་རྣམས་ལ་ནི་འཁོར་བའི་ཐོག་མ་མེད་ཀྱང་ཐ་མ་ཡོད་གསུངས་པ་རེད། ད་དེ་ཆེད་དུ་གཉེར་ནས་བསམ་བློ་ཞིག་བཏང་ནས་ཨ་ནི་ད་བསམ་བློ་དེ་ཡང་བསམ་བློ་ནོར་བ་དེ་ག་མ་ནོར་བ། འོ་ལམ་དེ་ཡང་དག་པ། འོ་ད་བློ་ཆོས་སུ་འགྲོ་བའི་ཕྱིར་འཁོར་ལོ། ཆོས་ལམ་དུ་སློང་། ལམ་འཁྲུལ་པ་སེལ་བའི་ཕྱིར་འཁོར་ལོ་ཟེར། ལམ་ལ་ཞུགས་པ་ཡིན་པ་ཡིན་ནའི་ལམ་འཁྲུལ་བ་མེད་པ། ཡང་དག་པ། འོ་དེ་འདྲ་ཞིག་ནང་འགྲོ་བ་ཡིན་ན་ནི་སྡུག་བསྔལ་མཚམས་བཅད་ཀྱི་ཐབས་ཤེས་ཡོད་རེད། དེ་ལས་མ་གཏོགས་ལམ་ལ་འགྲོ་བའི་སྐད་ཆ་བཞིན་ལམ་ནོར་བ་ཞིག་སྒང་འགྲོ་བ་ཡིན་ན་ནི་དུས་ནམ་གྱི་ཚེ་ཡང་སྡུག་བསྔལ་མཚམས་ཆད་མེད་པ་རེད། དེ་ཡིན་པ་ཡིན་ཙང་ད་ཅིག་ད་ལམ་འདི་ག་རེ་རེད་ཟེར་བ་ཡིན་ན་ནི། སྡུག་བསྔལ་གྱི་རྩ་བ་བདག་འཛིན་མ་རིག་པ་དེ་ངོ་ཤེས་པ་བྱས་ནས་བདག་འཛིན་མ་རིག་པ་དེ་གི་ལྡོག་ཕྱོགས། ཨ་ནི་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་བྱས་ནས། འོ་ད་བདག་མེད་རྟོགས་པའི་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་བསྟེན་དགོས་ཡོད་རེད། ད་ཤེས་རབ་ཤེས་རབ་ཟེར་ག་རེ་ཟེར་དུས། ཨ་ནི་ཅིག་ག་སུ་རེད། རྣམ་དཔྱོད་དང་ལྡན་པའི་ཤེས་པ་ཡིན་པ་ལ་ཨ་ནི་འཛིན་སྟངས་ཡུལ་དེ་དངོས་གནས་ཚུལ་དང་མཐུན་པ་ཅིག་དགོས་ཡོད་རེད། ད་དངོས་གནས་ཚུལ་ག་རེ་ཟེར་བ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བཀའ་གནང་ནས། ཨོ་ཡ། ད་སྟོང་པ་ཉིད་སྒོམ་ཡིན་ད། སྟོང་པ་ཉིད་སྒོམ་བྱས་ནས་ཨོ་ལགས་སོ། ད་ང་ཚོ་སྐབས་རེ་སྐབས་རེ་ཅིག་ག་སུ་ད་ཞེན་ཆགས་ཞེ་པོ་ཡོང་བསྡད་དེ་ང་ཚོ་གི་གཉེན་ཉེ་ཚན་དང་བཟའ་ཚང་བུ་ཕྲུག་དང་ཨོ་དེ་འདྲ་ཡོང་གི་ཡོད་རེད། ཨོ་ད་ཁ་སང་ངས་ཅིག་ཞུས་པ་རེད། བརྩེ་བ་དེ་དོར་བ་བརྩེ་བ་དེ་མ་དོར་བའི་ངང་ནས་བརྩེ་བ་དེ་ཡོད་པ་བྱས་ཨ་ནི། དེ་ལ་བརྟེན་པའི་གི་སྡུག་བསྔལ་ད་གྲ་མ་འགྲིག་པ་བྱུང་བའི་སྐབས་ལ་སེམས་ལ་སྡུག་བསྔལ་ཞེ་པོ་ཡོང་གི་འདུག་སྡུག་བསྔལ་ཕར་འགག་པའི་ཐབས་དེ་ལ་ཨ་ནི་སྟོང་པ་ཉིད་སྒོམ་དགོས་ཡོད་རེད། སྟོང་པ་ཉིད་བསྒོམས་ནས་སྟོང་པ་ཉིད་དེ་རྟེན་འབྱུང་གི་ཨ་ནི་དོན་དུ་ཤར་ཐུབ་པ་ཅིག་རྟེན་འབྱུང་གི་དོན་དུ་མ་ཤར་ན་ཨ་ནི་ཆད་སྟོང་ཆགས་འགྲོ་གི་ཡོད་རེད། ཡང་རྟེན་འབྱུང་ཡོད་པ་ལ་སྟོང་པའི་གོ་བ་དེ་མེད་པ་ཡིན་ན་རྟག་མཐར་ལྷུང་འགྲོ་གི་ཡོད་རེད། དེ་ཡིན་པ་ཙང་ཨ་ནི་རྟེན་འབྱུང་དང་སྟོང་པ་དོན་གཅིག་ཏུ་ཨ་ནི་ག་ཚོད་རེད། གང་ཞིག་སྟོང་དང་རྟེན་འབྱུང་དང་། དབུ་མའི་ལམ་དུ་དོན་བྱེད་པར། གསུང་མཆོག་མཚུངས་པ་མེད་པའི། སངས་རྒྱས་དེ་ལ་ཕྱག་འཚལ་ལོ། ཞེས་མགོན་པོ་ཀླུ་སྒྲུབ་བཀའ་གནང་བ་ནང་བཞིན་བྱས་ནས་ཨ་ནི་དོན་གཅིག་པའི་ཚུལ་དུ་ཤར་བ་ཞིག་དགོས་ཀྱི་ཡོད་རེད། ད་འདི་ཡོང་པ་ལ་ཨ་ནི་ད་སྟོང་པ་ཉིད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བཀའ་མ་འདི་འོ་ད་འདི་ཁྱུགས་སུ་སྒོམ་གྱི་ཡིན་ད། སོ་ལྷག་པར་དུ་རང་གི་ཨ་ནི་ཅིག་ཁོ་རང་གཉེན་ཉེ་དུ་སོ་སོ་ཞེ་པོ་ཅིག་གིས་ད་ཁོ་ནི་བརྩེ་བ་ཡོད་དུས་ཟེར་འོ་དེ་འདྲ་ཅིག་སྒོམ་གྱི་ཡིན་ད། ད་འདི་ན་སྒོམ་མི་འདུག་ཧོབ་ཏུ་སྒོམ་མི་འདུག་འདི་དཔེ་ཁོ་བརླག་འགྲོ་བའི་ཚུལ་སེམས་ནང་མ་སྐྱིད་པ་ཅིག་འབྱུང་གི་རེད་དེ། ཡིན་རྒྱུ་ག་རེ་ཟེར་ན་དེ་ལ་དམིགས་པའི་གི་ཨ་ནི་ཅིག་བརྩེ་བ་ཅིག་ཡོད་རེད། བརྩེ་བའི་མཉམ་དུ་ཆགས་པ་ཅིག་འདྲེས་བསྡད་ཡོད་རེད། ཆགས་པ་དེ་མེད་པ་ཆགས་ཀྱི་ཡོད་རེད། ཆགས་པ་དེ་མེད་པ་ཆགས་དུས་ང་ཚོ་བསམ་བློའི་ནང་ལོགས་ལ་ཞེ་ཚིག་ཚིག་ཡོང་བསྡད་ཅིག་ཡིན་རྒྱུ་བརྩེ་བ་དེ་ལ་གནོད་ཀྱི་ཡོད་མ་རེད། ཆགས་པ་དེ་ལ་གནོད་ཀྱི་ཡོད་རེད། ཨ་ནི་རིམ་པས་རིམ་པས་བྱས་ནས་དེ་ད་ཡང་ནས་ཡང་དུ་ཡང་ནས་ཡང་དུ་སྒོམ་ཡོང་དུས་ཨ་ནི་ཆགས་པ་དེ་ཆ་ཚང་ཕར་འགག་བརྩེ་བ་དེ་ལྷག་རེད་བ། ཨ་མའི་སྤུ་གུ་ལ་བརྩེ་བ་ཞེ་པོ་ཡོད་རེད་བ། འོ་བརྩེ་བ་དེ་ལྷག་ཨ་ནི་ཆགས་པ་དེ་འགག་ཆགས་པ་དེ་འགག་པ་ཡིན་ཙང་སྡུག་བསྔལ་དེ་ཡོང་གི་ཡོད་མ་རེད། སྡུག་བསྔལ་ཆ་ཚང་ཞི་འགྲོ་གི་ཡོད་རེད། ན་སེམས་ལྷོད་ཤིག་ཤིག་ཆགས་འགྲོ་ཡ། འོ་དེ་ཡིན་ད། ལགས་སོ། ད་སོ་སོའི་ངོ་ཤེས་པ་དཔེ་དེ་འདྲ་ཞེ་པོ་ཅིག་གི་བརྩེ་བ་ཡོད་དེ་ས་ཅིག་སྒོམ་རོགས་གནང་། འོ་ད་དེ་ག་འདྲས་ཆགས་ཀྱི་འདུག་འདི་གང་ཟག་དེ་ག་འདྲས་ཆགས་ཀྱི་འདུག་བྱས་པ་ཡིན་ན། ཨ་ནི་ཅིག་ང་ཚོས་རྟོག་པས་བཏགས་པ། འོ་ད་གློག་བརྙན། པྲོ་ཇེག་ཊར་གྱི་གློག་བརྙན་བཟོས་པ་ནང་བཞིན་ཅིག་ཤར་གྱི་འདུག་དང་། ཨོ་གློག་བརྙན་བཟོས་པ་མ་རེད་མི་འདུག་ཕ་གི་ཡུལ་སྐོར་ནས་བདེན་པར་གྲུབ་པ་དཔེ་ཧྲང་ཧྲང་ཡོད་བསྡད་པ་ཞིག་ད་ག་ན་ཡིན། ཤེས་པ་ལ་ལྟོས་པ་མེད། གཞན་ལ་ལྟོས་པ་མེད་པའི་ཨ་ནི་གཞན་ལྷག་པར་དུ་ཡང་ཤེས་པའི་རྟོག་པས་བཏགས་པ་ལ་ལྟོས་པ་མེད་པའི་དཔེ་ཧྲང་ཧྲང་ཡོད་དུས་ཨ་དེ་ད་ཡིན་ད་ཡིན་ཧྲང་ཧྲང་འདུག་བ། ཕ་གི་དངོས་གནས་ར་དཔེ་ལག་པ་འཆང་སྲོལ་ཡོད་པ་འཆང་རྒྱུ་ཡོད་པ་དཔེ་རྡོག་རྡོག་ཡོད་ཅིག་འདུག་བ། ཨོ་ཡ། ད་དེ་ལ་ཨ་ནི་ང་ཚོའི་དེ་ག་ཚོད་དེ་འདྲའི་གི་ཡུལ་གྱི་ངོས་ནས་ཡུལ་གྱི་ནི་ཡོད་བསྡད་པ་བདེན་པར་ཡོད་པ་བདེན་པར་གྲུབ་པ་སྣང་བ་ནང་བཞིན་བྱས་འཛིན་པ་དེ་ལ་བདག་འཛིན་མ་རིག་པ་ཞུ་ཡོད་རེད། ད་དེ་མ་རིག་པ་རེད་མ་གཏོགས་བློ་དོན་མཐུན་མ་ཡིན་པ་ག་ནས་ཧ་གོ་རེད་བྱས་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་གསུངས། གལ་ཏེ་སྨིག་རྒྱུ་ཆུ་ཡོད་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། བཀའ་གནང་བ་ནང་བཞིན་བྱས་ནས། ད་ད་ལྟ་ང་རང་ཚོ་གི་སོ་སོ་གི་ཞུ་བརྩེ་བ་བྱས་ཏེ་གང་ཟག་དེ་ཨ་ནི་བདེན་པར་གྲུབ་པ་ཚུགས་ཐུབ་པ། རང་ཚུགས་ཐུབ་པ། ཕ་གི་ཡུལ་གང་ཅིག་ཡོད་བསྡད་པ་ཅིག་རང་རང་ཡོད་བསྡད་པ་ཅིག་འོ་དེ་འདྲ་ཅིག་ངོས་འཛིན་བྱས་བཞག་པ་དེ་དགག་བྱ་ངེས་པའི་གནད་གོ་ཆོད་པ་བྱས། ད་དེ་དེ་ལྟར་དུ་འགྲུབ་ཀྱི་འདུག་མི་འདུག་ཟེར་དུས་མགོན་པོ་ཀླུ་སྒྲུབ་བཀའ་གནང་བ་ནང་བཞིན་བྱས་ནས། ཨ་ནི་གལ་ཏེ་སྨིག་རྒྱུ་ཆུ་ལ་ནི། ཉ་བས་ནམ་མཁའ་ཅིས་མི་མཐོང་། བཀའ་གནང་བ་ནང་བཞིན་བྱས། ཨ་ནི་དོན་དམ་དཔྱོད་བྱེད་ཀྱི་བློས་བཙལ་ཡོང་དུས་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་བ་བྱེད་མཁན་བློ་དེ་གིས་མཐོང་དགོས་ཀྱི་ཡོད་རེད། ཡུལ་ངོས་ནས་ཡོད་པ་ནི་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་མཐོང་དགོས་ཀྱི་རེད། ཡུལ་ལ་ཉེ་བར་འགྲོ་བའི་བློ་དེ་ལ་དོན་དམ་དཔྱོད་བྱེད་བློ་ཟེར་གྱི་ཡོད་རེད། ད་དོན་དམ་དཔྱོད་བྱེད་བློས་དཔྱད་ཡོང་དུས་ཙམ་པ་ལ་ད་གང་ལྟར་ཡིན་ང་ཚོས་འཚོལ་ཏེ་བཏགས་དོན་འཚོལ། བཏགས་དོན་བཙལ་ཟེར་བཙལ་རྒྱུ་བ་དེ་བདེན་པར་གྲུབ་པའི་རྟགས་བཙལ་གྱི་ཡོད་རེད། འོ་ཚོ་ཕར་བཙལ་ག་འགྲོ་དུས་ཨ་ལས་དང་པོ་དེ་ལ་ནི་གཅིག་གི་དེ་གི་ལུས་ཀྱི་པགས་པ་ཕྲ་མོ་ཅིག་ཕྱི་གི་ཤུན་པ་དེ་རེད་པ། ད་ཕྱི་གི་ཤུན་པ་པགས་པ་དེ། ད་པགས་པ་དེ་ནང་ལོགས་ལ་ཡར་བལྟས་པ་ན་ཨ་ནི་དེ་འདུག་བ། དེ་ག་རེ་ཟེར་རེད། ཡར་དེ་ཚིལ་ལུ་ཡོད་རེད། ཚིལ་ལུ་ནང་ལོགས་ཡར་དེ་ན་ཤ་སྙིང་ཡོད་རེད། རྒྱུས་པ་ཡོད་རེད། འོ་དེ་ག་ནང་བཞིན་རུས་སྒྲོམ་ཡོད་རེད། ཨ་ནི་ད་གློ་བ་སྙིང་མཆིན་པ་ཟེར་ནས་འོ་ག་ནང་བཞིན་གཟུགས་པོའི་རྡོག་རྡོག་ནང་ཆས་དེ་ཚང་མ་ལོ་ཨ་ནི་ཅིག་ས་ཁམས་མཚོན་གྱི་ཡོད་རེད། འོ་ས་ཁམས་དེ་ད་ད་ཁོ་ནས་ཡུལ་གྱི་ངོས་ནས་ཕར་དེ་ཅིག་ག་རེ་ཟེར་ཡུལ་གྱི་ངོས་ནས་ཡོད་བསྡད་པའི་གི་བདག་དེ་གཏན་ནས་རེད་མི་འདུག་བསམ་པ་ཞིག་བྱས། ད་དེ་ནི་ཆུ་ཁམས། ང་ཚོའི་གཟུགས་པོ་ནི་ལི་ཊར་ཁྲག་ལི་ཊར་4་རབ་ཅིག་ཡོད་རེད། ཆུ་ཁམས། ད་དེ་ནི་མེ་ཁམས་གཟུགས་པོའི་དྲོད། རླུང་ཁམས་ང་ཚོའི་དབུགས་བཏང་སྟེ་ལི་ཊར་4་དང་ཚེག་6་རབ་ཅིག་ཡོད་རེད། ད་དེ་ནི་ནམ་མཁའི་ཁམས་ལུས་པོའི་སྟོང་ཆ། དེ་ནི་རྣམ་ཤེས་ཁམས། ང་རང་ཚོ་གི་སེམས་འདི་ད་འགའ་ཤས་འགའ་ཤས་ཡང་སེམས་འདི་བདག་རེད་ཤག་བསམ་པ་རུ་དྲན་གྱི་ཡོད་རེད། སེམས་བདག་རེད་ཤག་དྲན་པ་དྲན་གྱི་ཡོད་རེད་དེ། ཡིན་ན་ཡང་ང་ཚོའི་ཕྱི་ལོགས་མིག་གིས་ང་མཐོང་གི་རེད། ཡིན་ན་ཡང་ཕྱི་ལོགས་མིག་ངའི་སེམས་མཐོང་མ་རེད། དེ་ག་ནང་བཞིན་ང་ཕོ་ཡིན་མོ་ཡིན་ཟེར་དེ་འདྲ་ཡོད་རེད། ཨ་ནི་སེམས་འདི་བདག་ཡིན་ན་བདག་སེམས་དེ་ཡང་ཕོ་དང་མོ་གི་ཁྱད་པར་ཕྱེ་རྒྱུ་དགོས་ཡོད་རེད་དེ། ཡིན་ན་སེམས་འདི་ལ་བདག་དང་ཕོ་དང་མོའི་ཁྱད་པར་བྱས་མི་འདུག་དེ་མེད་པ་ཡིན་ཙང་སེམས་འདི་ཡང་བདག་རེད་མི་འདུག་ད་བདག་རེད་མི་འདུག་ཟེར། ད་བདེན་པར་གྲུབ་པའི་བདག་དང་སེམས་གཉིས་ད་ག་ནས་ཁམས་དྲུག་དེ། ཨ་ནི་ཅིག་ཁམས་དྲུག་ནང་ལོགས་ལ་ཕར་བཙལ་ཡོང་དུས་སེམས་ཀྱི་ནང་བཙལ་ཡོང་དུས་བདག་ཡིན་རྒྱུ་བ་ཅིག་བདེན་པར་གྲུབ་པའི་བདག་ཡིན་རྒྱུ་བ་ཅིག་གཏན་ནས་མི་འདུག་བསམ་པར་ཐག་ཆོད། འོ་དེ་བྱུང་བ་ན་བདེན་པར་གྲུབ་པའི་གཅིག་གྲོལ་དུ་ངེས་པའི་བློ་ཟེར་དེ་རེད། ད་བདེན་པར་གྲུབ་པའི་གཅིག་གྲོལ་དུ་ངེས་པ་ཟེར་དེ། བདེན་པར་གྲུབ་པའི་གཅིག་གྲོལ་དུ་ངེས་པའི་གནད། ད་གལ་ཏེ་བདེན་པའི་ག་ཚོད་ཁམས་དྲུག་དེ་བདག་མ་ཡིན་ན་ཁམས་ད་དོན་དམ་དཔྱོད་བྱེད་ཀྱི་བློ་ལ་ལྟོས་ནས་ཟེར་བ་དང་ཡང་ཀུན་རྫོབ་དཔྱོད་བྱེད་བློ་ལ་ལྟོས་ན་ཁམས་དྲུག་བདག་མ་ཡིན་པ་དེ་གས་ཧ་ལས་ཡོད་མ་རེད། དོན་དམ་དཔྱོད་བྱེད་བློས་དཔྱད་ཡོང་དུས་ཁམས་དྲུག་བདག་མ་ཡིན་ན་ཁམས་དྲུག་ཕར་བཞག་དེ་ལས་གཞན་དུ་ཁམས་དྲུག་ལས་ཐ་དད་པའི་གི་བདག་ཅིག་འདུག་པས། བདེན་པར་གྲུབ་པའི་བདག་ཅིག་འདུག་པས་བལྟས་ཡོང་དཔྱད་ཡོང་དུས་ཁམས་དྲུག་ཕར་བཞག་ཡོང་དུས་དེ་ལས་ལོགས་སུ་བདག་ཡིན་རྒྱུ་བ་ཅིག་གཏན་ནས་མེད་པ་པ་ངོ་ཆ་འཕྲོད་པ་རེད་ད། འོ་འདི་ངོ་ཆ་འཕྲོད་པ་ཡིན་ན་ཨ་ནི་བདེན་པར་གྲུབ་པའི་ཨ་ནི་དུ་མར་ཅིག་ག་རེ་ཟེར་རེད། བདེན་པར་གྲུབ་པའི་ཐ་དད་ཀྱིས་སྟོང་པའི་ཨ་ནི་དེ་གནད་ཟེར། ཐ་དད་ཀྱིས་སྟོང་པར་ངེས་པའི་གནད་ཟེར། ལགས་སོ། ད་ཅིག་ཡུལ་ཕྱོགས་ལ་ཤིན་ཏུ་ཉེ་བར་སླེབས་ཚར་སོང་། ད་ཡུལ་ངོས་ནས་བདག་ཡིན་རྒྱུ་བ་ཅིག་ག་འདྲ་ཞིག་འདུག་ཡུལ་ངོས་ནས་བདག་བདེན་པར་གྲུབ་པའི་བདག་ག་འདྲ་ཞིག་འདུག་གཏན་ནས་མི་འདུག་འོ་དེ་ག་མཉམ་པར་བཞག་རོགས་གནང་། འོ་ཡ། ད་དེ་ཁྱེད་རང་གི་བློས་དཔྱད་པ་མ་རེད། ད་དེ་བདེན་པར་གྲུབ་པ་ལ་བདེན་པར་གྲུབ་པ་མེད་པ་ལ་བདེན་པར་གྲུབ་པ་མེད་པ་ངོ་ཆ་འཕྲོད་པ་རེད། འོ་འདི་ག་ལ་མཉམ་པར་བཞག་རོགས་ཏེ། ང་རང་ཚོ་ལས་དང་པོ་པའི་སྐབས་ལ་ཡིན་པ་ཡིན་ན་སྐབས་རེ་སྐབས་རེ་ལམ་དུ་ཅིག་ག་རེ་ཟེར་རེད། སྟོང་པ་ཉིད་ཀྱི་ལྟ་བ་ལམ་དུ་སྒོམ་པའི་འོག་ལམ་དུ་འགྲོ་འོང་དུ་བྱེད་པ་ཡིན་ན་སེམས་ལ་དངངས་སྐྲག་སིལ་སིལ་སྐྱེས་ན་ཞེད་སིལ་སིལ་ཡོང་ན་ཏོག་ཙམ་ཡོང་གི་ཡོད་རེད། དེ་འདྲའི་རིགས་ཡོད་པ་ཡིན་ན་སེམས་མ་སྐྱིད་པ་མ་བྱེད། འདི་ག་རྣམ་རྟོག་མ་བྱེད་པ་བྱེད། དཔེ་རྩ་ཆེན་པོ་རེད། ཁྱེད་བསོད་ནམས་ཆེན་པོ་རེད། སྟོང་པ་ཉིད་ཕྱོགས་ལ་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ང་རང་ཚོ་འདི་གིས་བདག་འཛིན་མ་རིག་པ་ལ་གནོད་ཀྱི་ཡོད་རེད། ང་རང་ཚོའི་བདག་འཛིན་མ་རིག་པ་གིས་ཞེན་པ་ནང་བཞིན་ཞིག་འདུག་དྲན་པ་ད་འདི་མི་འདུག་ཟེར་ཧོབ་ཏུ་འགྲོ་ཐལ་ནས་སེམས་ལ་དངངས་སྐྲག་སྐྱེ་ཡོང་གི་ཡོད་རེད། ད་དེ་ཡང་བས་ཁོ་རང་ཅིག་ག་རེ་ཟེར་རེད། སེམས་ལ་དགའ་བ་སྒོམ། ང་དངོས་གནས་སྐྱེ་བ་བཟང་པོ་ཡིན། བསོད་ནམས་ཆེན་པོ་ཡིན་དྲན་ནས། ལུས་ཀྱི་བ་སྤུ་ལྡང་བ་འདྲ་པོ་དེ། ལུས་ཀྱི་བ་སྤུ་ལྡང་བ་ཟེར་གུས་བམ་ཟེར་གྱི་རེད་པ། ལུས་ཀྱི་བ་སྤུ་ལྡང་བ། ཨ་ནི་འགའ་ཤས་ལ་ཡང་སེམས་གཏིང་ནས་སྐྱིད་སྣང་ཤར་ཡ་དེ་ནི་ཡོང་གི་གསུང་གི་ཡོད་རེད་ཡ། སེམས་ལ་དེ་འདྲའི་གི་སྐྱིད་སྣང་ཤར་མ་མྱོང་བ་དེ་ནི་སྐྱིད་སྣང་ཤར་ཡོང་གི་ཡོད། དེ་བསོད་ནམས་ཆེན་པོ་རེད། དེ་འདྲའི་ར་མེད་པ་ཡིན་ནའི་མུ་མཐུད་ནས་སློབ་སྦྱོང་རྒྱ་ཆེན་པོ་ཞིག་གནང་བྱས། སྒོམ་དེ་ག་རེ་ཟེར་ཐོས་པ་དང་བསམ་པ་དང་སྒོམ་པ་བྱས་པ་ཡིན་ན་ཨ་ནི་ནམ་ཞིག་ན་དེ་འདྲའི་ཚོར་བ་དེ་ཅིག་ག་རེ་ཟེར་རེད། ད་གང་ལྟར་ཡིན་རིང་པོ་མི་ཐོགས་པ་ཡོང་ཡིན་པ་གཏན་འཁེལ་བསྡད་ཡོད་རེད། འོ་འདི་ག་ན་མཉམ་པར་བཞག་ད་སོང་ཙང་དོན་དམ་དཔྱོད་བྱེད་བློས་བལྟས་ཡོང་དུས་བདག་དེ་ག་པར་འདུག་བདག་དེ་གཏན་ནས་མི་འདུག་བསམ་པ་ལ་དེ་ག་ལ་མཉམ་པར་བཞག་རོགས་གནང་། དེ་ཡང་མེད་དགག་རྣམ་བཅད་ནས། ད་ད་ལྟ་དེ་རྣམ་པ་ཚོ་གསར་པ་ཚོ་ཡིན་པ་ན་མེད་དགག་རྣམ་བཅད་མཁྱེན་མ་རེད། ད་དབུ་མའི་གཞུང་ཏོག་ཙམ་སྦྱངས་པ་ཡོད་མཁན་ཚོས་ནི་མེད་དགག་རྣམ་བཅད་མཁྱེན་རེད། མེད་དགག་རྣམ་བཅད་ཀྱི་ལྡོག་པ་དེ། བདེན་པར་གྲུབ་པ་བཀག་ཙམ་གྱི་མེད་དགག་རྣམ་བཅད་ཀྱི་ལྡོག་པ་དེ་འོ་དེ་ག་ལ་མཉམ་པར་བཞག་ད་བདེན་པར་གྲུབ་པ་མི་འདུག་ བདག་དོན་དམ་དཔྱོད་བློས་བཏོན་ཡུལ་ངོས་ནས་བདག་མི་འདུག་ཟེར་འདི་ག་ལ་མཉམ་པར་བཞག་དེ་ལྟ་བུའི་གང་ཟག་དེ་མི་འདུག་ངས་རྩ་བ་བྱེད་ས་དེ་མི་འདུག་བསམ་པ། འདི་ཚོའི་སེམས་ཞེ་སི་སི་འདྲ་བོ་ཡོད་མ་ན་ཐུགས་ཁྲལ་གནང་བ་མ་རེད། ཨོ་ཡ། ད་དེ་ལྟ་བུའི་སྟོང་པ་ཉིད་ཀྱི་སྒོམ་དེ་ཞེ་པོ་ཅིག་དངོས་གནས་ཟབ་པོ་འདུག་ཡིན་ན་ཡང་དགོས་པ་ག་རེ་ཡོད་རེད་ད། དགོས་པ་ག་རེ་ཡོད་རེད། དེ་གི་ཕན་ཐོགས་ག་རེ་ཡོད་རེད། འོ་ད་ཇི་ལྟར་ཨ་ནི་རང་གི་ཞེ་པོ་བརྩེ་བ་བྱེད་སའི་བདག་དེ་ཨ་ནི་ཅིག་རྨི་ལམ་ནང་བཞིན་ཅིག་མ་གཏོགས་བདེན་པར་གྲུབ་པ་དེ་ནི་གཏན་ནས་མེད་པ་ངོ་ཤེས་འཕྲོད་པ་ནང་བཞིན་ཅིག་ང་རང་ཚོ་གི་སྡུག་བསྔལ་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་ཨ་ནི་སེམས་དངངས་སྐྲག་དང་སེམས་མ་སྐྱིད་པ་དང་སེམས་ཞེད་སྣང་དང་སེམས་སྟོང་ཆ་ཅན་སེམས་མྱ་ངན་གྱིས་གཟིར་བ་དང་དེ་ཚོ་གི་སྡུག་བསྔལ་ཐམས་ཅད་དོན་དམ་དཔྱོད་བྱེད་བློའི་ངོར་ཕར་དཔྱད་པ་ཡིན་ན། འོ་ད་ཇི་ལྟར་ཨ་ནི་ང་རང་གི་བརྩེ་བ་བྱེད་སའི་བདག་དེ་ཨ་ནི་བདེན་པར་གྲུབ་པའི་སྟོང་པ་ངོ་ཤེས་འཕྲོད་པ་ནང་བཞིན་ཕྱིར་ཆོས་དེ་དག་ཐམས་ཅད་ཀྱང་ང་རང་ཚོ་མི་འདོད་པའི་སྡུག་བསྔལ་ཐམས་ཅད་མྱ་ངན་ཐམས་ཅད་ཀྱང་ཨ་ནི་ཅིག་སྟོང་པ་ཉིད། འོ་ད་སྟོང་པ་ཉིད་གནས་ལུགས་མཐར་ཐུག་དེའི་ངང་དུ་ནུབ་སོང་བ་དེ་གཅིག་པ་རེད། ནུབ་སོང་བ་རེད། ད་སྡུག་བསྔལ་ཐམས་ཅད་ནུབ་སོང་བ་ཡིན་ཙང་ཨ་ནི་ཞི་བདེ། ཞི་བདེ་དམ་པ་རང་གི་རྒྱུད་ལ་སྐྱེ་ཡོང་གི་ཡོད་རེད། འོ་ད་དེ་ལ་མཉམ་པར་ཅིག་བཞག་ན། ད་མཉམ་པར་བཞག་པའི་ཐོག་ནས་ད་ངེས་འབྱུང་བསམ་པ་ངོ་མ་དེ་ཨ་ནི་སྒོམ་པར་བྱེད་པ་ལ། འོ་ད་ཅིག་སླར་ཡང་སླར་མི་ལྡང་བའི་ཚུལ་གྱིས་ཟེར་བ། སྟོང་པ་ཉིད་ཀྱི་ཉམས་མྱོང་། གང་གི་སྟེང་དུ་ཨ་ནི་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་མཚོན་པའི་མྱ་ངན་ཐམས་ཅད་འདའ་བར་བྱེད་པ། ནུབ་པར་བྱེད་པ། དེ་ལྟ་བུ་སྟོང་པ་ཉིད་སྒང་ལ་ཨ་ནི་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་ཐུབ་པར་ཤོག་ཅིག་མཁྱེན་རོགས་གནང་། འོ་ད་དེ་ལྟ་བུའི་གི་ཨ་ནི་ཅིག་སླར་མི་ལྡང་བའི་ཚུལ་གྱིས་ད་སྟོང་པ་ཉིད་ཀྱི་ལྟ་བ། སྟོང་པ་ཉིད་ཀྱི་ཉམས་མྱོང་གང་གི་སྟེང་དུ་ཨ་ནི་ཅིག་རང་གི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་མྱ་ངན་ཐམས་ཅད་ཞི་བར་བྱེད་པའི་སྟོང་པ་ཉིད་ཀྱི་སྟེང་ལ་ཨ་ནི་སླར་མི་ལྡང་བའི་ཚུལ་གྱིས་སླར་མི་ལྡང་བའི་ཆོས་ཅན་དུ་བྱེད་པའི་ཨ་ནི་མཉམ་པར་བཞག་ཐུབ་པ་ཅི་ནས་ཀྱང་བྱེད་ཐུབ་པར་ཤོག་དགོངས་རོགས་གནང་། འོ་ད་ནི་ངེས་འབྱུང་བསམ་པ་ཚད་ལྡན་ཆགས་ཀྱི་ཡོད་རེད། གཞན་ནམ་རྒྱུན་ཡིན་པ་ཡིན་ན་ཨ་ནི་འཁོར་བ་ལས་ངེས་པར་འབྱུང་བ། སྡུག་བསྔལ་ལས་ངེས་པར་འབྱུང་བ། ཨ་ནི་ཟག་བཅས་བདེ་བ་དང་མ་ཟག་བཅས་དགེ་བ་དང་ཨ་ནི་ལས། དེ་ཉོན་མོངས་ལས་ཉོན་ཡིད་ལ་ཞེན་པ་དེ་ངེས་པར་འབྱུང་བ་ཟེར་ཡོད་རེད་དེ། དེ་ཚོ་ངེས་འབྱུང་རགས་པ་རེད། ངེས་འབྱུང་ཕྲ་མ་ནི་སྟོང་པ་ཉིད་ཉམས་མྱོང་ཐོག་ནས་སྟོང་པ་ཉམས་མྱོང་དེའི་སྒང་ལ། ད་གང་ལྟར་ཡང་སྙིང་སྡུག་བསྔལ་ཐམས་ཅད་ཀྱི་སྣང་བ་ནུབ་པར་གྱུར་པའི་སྟོང་པ་ཉིད་དེ་ལ་སླར་མི་ལྡང་བའི་ཚུལ་གྱིས་ཆོས་ཅན། སླར་མི་ལྡང་བའི་ཆོས་ཅན་དུ་བྱེད་པའི་ཚུལ་གྱིས་མཉམ་པར་བཞག་པ། མཉམ་པར་བཞག་ཐུབ་པར་ཤོག་དྲན་པ་དེ་ད་ངེས་འབྱུང་བསམ་པ་ཚད་ལྡན་ཞིག་ཡོད་རེད། ད་ཕྲ་ཤོས་དེ་ཆགས་ཀྱི་ཡོད་རེད། འོ་འདི་ག་ཏོག་ཙམ་མཉམ་པར་བཞག་རོགས་གནང་། འོ་ལགས་སོ། ད་དེ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མྱ་ངན་ལས་འདས་པ་ཞི་བའོ་གསུངས་འདི་རེད་ད། འོ་ལགས་སོ། ད་དེ་ནི་ཡང་ཏོག་ཙམ་དངོས་སུ་སྐྱོན་ན་ཞིག་ང་ཚོ་བྱང་ཆུབ་སེམས་ལ་ཕར་ཐེག་ཡིན་ད། ད་བྱང་ཆུབ་སེམས་སྒོམ་ཡས་དེ་ལ་ང་ཚོས་སྤྱིར་བཏང་བྱས་པ་ཡིན་ན། རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་བྱས་ནས། རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་གཉིས་རེ་རེ་སྒོམ་ད་ཐང་ཐང་སུ་འགྲོ་ཡོད་མ་རེད། ད་དུས་ཚོད་བདག་གཞན་མཉམ་བརྗེ་དུ་འགྲོ་ཐུབ་པ་བྱེད་ཀྱི་ཡིན། ཨ་ནི། རྒྱུ་འབྲས་མན་ངག་བདུན་དེ་ཏོག་ཙམ་འགྲོ་ཐུབ་ན་ཡག་པོ་འདུག་བ། ད་ཐུགས་ཁྱད་མི་འདུག་བྱས་ནས་སོ་སོས་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་སྒོམ་སྟངས་ཡག་པོ་མཁྱེན་ཚར་སོང་ན། ཨ་ནི་སོ་སོ་ཤར་ཡོད་པའི་སྐབས་ལ། རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ལོགས་ཀ་ལོགས་ཀ་སྒོམ་ཐུབ་ན་དཔེ་ཡག་པོ་ཡོད་རེད། ཉི་མ་གཅིག་རྒྱུ་འབྲས་མན་ངག་བདུན། སང་ཉིན་དེ་ལ་ཨ་ནི་བདག་གཞན་མཉམ་བརྗེ། འདུག་སེ་དཔེར་ན་སྒོམ་ཐུབ་པ་ཡིན་ན། ཨ་ནི་འགའ་ཤས་ཀྱིས་ཡང་ང་བདག་གཞན་མཉམ་བརྗེ་རང་སྒོམ་བསྡད་ཡོད་ཟེར་མཁན་རེད། འགའ་ཤས་ཀྱིས་རྒྱུ་འབྲས་མན་ངག་ད་འདི་བྱས་ན་ཡང་ཏོག་ཙམ་ཆ་མ་ཚང་རུ་ཡོད་རེད། དེ་གཉིས་ཀ་སྒོམ་ཐུབ་ན་ཕྱུག་པོ་ཆགས་ཀྱི་རེད་བ། ཨ་ནི་སེམས་ལ་མྱོང་བ་སྐྱེ་ལས་སླ་ཡོད་རེད། ལགས་སོ། ད་ད་ལན་ང་ཚོ་མི་ཚོགས་ཆེན་པོ་བྱེད་པའི་སྐབས་ལ། ཨ་ནི་ཅིག་ག་ཚོད་རེད། ཚད་མེད་བཞི་སྒོམ། ཨ་ནི་ཚད་མེད་བཞི་སྒོམ་པའི་མཇུག་དེ་ལ་སེམས་བསྐྱེད་ཀྱི་ད་ག་ནང་ཡིན་ཅིག་དམ་བཅའ། དམ་བཅའ་བྱས་བྱས་འདུག་ཟེར་རེད། ལགས་སོ། ད་ཚད་མེད་བཞི་ཡིན་ད། ད་དང་པོ་དེ་ལ་བྱམས་པ་ཚད་མེད། ད་ཁ་སང་ཅིག་ཞུས་དེ་ཞུས་ཚར་བ་ཡིན། ད་དེ་ད་ང་ཚོ་ཚད་མེད་བཞི་སྒོམ་པ་ནས་བྱས་འདི་བྱས་པའི་སྐབས་ལ་ཨ་ནི་སྐབས་རེ་ཡང་མི་འགའ་ཤས་ད་ཚད་མེད་བཞི་སྒོམ་པའི་སྐབས་དེ་དང་ངའི་བསམ་བློ་བཏང་ན་མཐུན་གྱི་མི་འདུག་ད་དཔེ་བཅོས་མ་བཅོས་མ་རྫུན་མ་རྫུན་མ་ཆགས་འགྲོ་འདུག་རྫུན་མ་ཆགས་ནས་ཆགས་རྒྱུ་གང་ཡང་ཡོད་མ་རེད། འོ་ད་དཔེ་ཁོ་རང་ནས་ཅིག་སྒོམ་རྒྱབ་ཟེར་གྱི་ནས་འདྲ། སེམས་ལ་སྦྱོང་བརྡར་བྱས་ཟེར་གྱི་ནས་དེ་དཔེ་སྔོན་མ་མ་ཤེས་པ་ཅིག་ཤེས་པ་བཟོས་ཐུབ་ད་དཔེ་མཚོན་བྱས་ནས་བྱས་བསྡད་དེ་ལ། ཁོ་སྔོན་མ་དཔེ་ངང་ཤུགས་ཤུགས་མ་ཡོང་དེ་ལ་ཨ་ནི་རྫུན་པ་ཟེར་གྱི་ཡོད་རེད་བ། རྫུན་པ་ཅིག་གི་ཐོག་ནས་འབད་བརྩོན་བྱེད་ཀྱི་ཨ་ནི་ག་རེ་ཞིག་དངོས་གནས་ཆགས་འགྲོ་གི་ཡོད་རེད། འོ་འདུག་བཞིན་འབད་བརྩོན་གནང་དགོས་ཡོད་རེད། ད་དེ་མ་བྱས་ན་ང་ཚོ་ཨ་ནི་འཁོར་བའི་གི་མིག་ཆུ་དེ་མུ་མཐུད་ནས་བཏང་དགོས་ཡོད། ད་མིག་ཆུ་རེ་རེ་བཏང་ཡོང་དུས་དཔེ་ནག་པོ་འདུག་བ། ཧ་ལས་པའི་བད་ཁོ་རང་ནི་སེམས་མ་སྐྱིད་པ་སེམས་འཁྲུགས་ནས་འོ་དེ་འདྲའི་དགོས་འདུག་བ། དེ་ཡིན་པ་ཡིན་ཙང་ཨ་ནི་ཅིག་ག་ཚོད་རེད། ཨོ་ད་ག་ནང་བཅོས་མ་ཚུན་ཆད་མེད་དུ་གནང་དགོས་ཡོད་རེད། ལགས་སོ། ད་བྱམས་པ་ཚད་མེད་ཡིན་ད། ཨོ་ད་གཙོ་བོ་དགོངས་པ་བཞེས་རེད། ངག་ནས་གསུང་མ་དགོས་པ་བྱས། ངག་ནས་བརྗོད་མ་དགོས་པ་བྱས། ངས་མར་ངོ་སྤྲོད་ཞུ་གིན་ཞུ་གིན་རྣམ་པ་ཚོས་དགོངས་པ་བཞེས་ཀྱིན་བཞེས་གནང་དགོས་ཡོད་རེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། བདེ་བ་དང་བདེ་བའི་ཐོབ། བདེ་བ་དང་བདེ་བའི་རྒྱུ་མཐར་ཐུག་དང་ལྡན་ན་ཅིས་མ་རུང་། ལྡན་པར་གྱུར་ཅིག་ལྡན་པ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད། རང་གི་དེ་འདྲའི་གི་ད་ཁུར་ཆེན་པོ་སེམས་ཅན་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་ལ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་བྱེད་ཀྱི་ཡིན་ཞེས་ནས་ཁུར་འཁྱེར་བའི་གི་བསམ་པ་དེ་ལ་ནི་སངས་རྒྱས་ཐམས་ཅད་ཐུགས་དགྱེས་ནས་ཐུགས་དགྱེས་པའི་རྐྱེན་གྱིས་ཁོང་རང་ཚོའི་ཐུགས་ཀ་ལ་ཡོད། ཁོང་རང་ཚོའི་ཐུགས་ཀ་ནས་ཨ་ནི་བདུད་རྩི་དང་བདུད་རྩི་དཀར་པོ་དང་འོད་དཀར་པོ་གི་རྣམ་པ་ལས་མར་ཕྱུང་ནས། མར་ཕྱུང་ནས་ཨ་ནི་སེམས་ཅན་ཐམས་ཅད་དང་ཁྱེད་རང་གི་ལུས་ལ་ཕོག་པ་ཙམ་གྱིས་ཨ་ནི་བདེ་བ་དང་བདེ་བའི་རྒྱུ་མཐར་ཐུག་པ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དེ་གི་རྣམ་པ་ལ་མར་གྱུར། ཨོ་དེ་ལྡན་པར་བྱེད། ཨོ་ལྡན་པར་བྱེད་པ་དེ་ཁྱེད་རང་གིས་མཐོང་པ་ཙམ་གྱིས་སེམས་ལ་དགའ་བ་སྐྱེས། ཨ་ནི་སེམས་དཔའ་ཐོར་བདེ་སིག་སིག་ཏུ་གྱུར་ནས་ད་གང་ལྟར་ཡིན་ཅིག་ག་སོ་རེད། ཨ་ནི་སེམས་བདེ་བར་གྱུར་བྱས། ཨ་ནི་གཟེངས་བསྟོད་དབུགས་དབྱུང་བྱས་ནས་ཨ་ནི་དབུགས་རིང་པོ་ཅིག་ལན་གསུམ་བཏང་རོགས་གནང་། ལགས་སོ། ད་སྙིང་རྗེ་ཚད་མེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་མཐའ་དག་དང་སྡུག་བསྔལ་གྱི་རྒྱུ་མཐར་ཐུག་པ་བདག་འཛིན་མ་རིག་པ་དང་རང་གཅེས་འཛིན་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ཨོ་ཡ། ད་ཁྱེད་རང་གིས་འདུག་བྱས་ནས་ཅིག་གསོལ་བ་བཏབ་པ་ནང་བཞིན་བྱས་བྱས། ཨ་ལས་དང་པོ་དེ་ལ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་སྡུག་བསྔལ་དང་བྲལ་བར་གྱུར་ཅིག་བསམ་པ་དང་སྡུག་བསྔལ་དང་བྲལ་བ་ཁྱེད་རང་གིས་བྱེད་ཀྱི་ཡིན་ཞེས་བདག་གིས་བྱའོ་ཞེས། ཨ་ནི་དེ་ག་ནང་བཞིན་བླ་མ་ལྷ་བླ་མ་ལ་གསོལ་བ་བཏབ་པ་ནང་བཞིན་བྱས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཚོའི་ཐུགས་བསྐྱེད། ཁོ་རང་ཚོའི་ཐུགས་ཀ་ནས་འོད་ཟེར་དང་འོད་ཟེར་དཀར་པོ་དང་བདུད་རྩི་དཀར་པོ། ཨོ་དེ་འདྲའི་གི་རྣམ་པ་མར་ཕྱུང་ནས་སེམས་ཅན་ཐམས་ཅད་དང་ཁྱེད་རང་གི་ལུས་ལ་ཕོག་པ་ཙམ་གྱིས། ཨ་ནི་ཁྱེད་རང་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡུག་བསྔལ་དང་སྡུག་བསྔལ་མཐའ་དག་ཞི་བར་བྱས་སོང་དགོངས། འོ་ད་ཁྱེད་རང་གི་དེ་གི་ཉམས་མྱོང་དེ་བྱུང་བ་ཙམ་གྱིས་སེམས་ལ་དགའ་བ་ཁྱད་པར་ཅན་སྐྱེས། དགའ་བ་ཁྱད་པར་ཅན་སྐྱེས། འོ་གཟེངས་བསྟོད་དབུགས་དབྱུང་བྱས་ནས་ཨ་ནི་དབུགས་རིང་པོ་ཅིག་ལན་གསུམ་བཏང་རོགས་གནང་། ལགས་སོ། ད་དེ་ནས་དགའ་བ་ཚད་མེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་བདེ་བའི་རྒྱུ་མཐའ་དག་དང་མི་འཕྲད་ན་ཅི་མ་རུང་། མི་འཕྲད་པར་གྱུར་ཅིག་མི་འཕྲད་པ་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། འོ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས། ཁྱེད་རང་གིས་དེ་འདྲའི་གི་དམ་བཅའ་མཛད་པ་དེ་ལ་ཐུགས་དགྱེས། ཐུགས་དགྱེས་པའི་རྐྱེན་གྱིས་ཁོ་རང་ཚོ་གི་ཐུགས་ཀ་ནས་འོ་འོད་ཟེར་དཀར་པོ་དང་བདུད་རྩི་དཀར་པོ་སོགས་དཔག་ཏུ་མེད་པ་བྱུང་ནས་ཨ་ནི་སེམས་ཅན་ཐམས་ཅད་དང་རང་གི་ལུས་ལ་ཕོག་པ་ཙམ་གྱིས་དེ་དག་གི་རྒྱུད་ལ་ད་ལྟ་བར་དུ་ཁྱེད་རང་གིས་བདེ་བ་སྦྱིན་བཞག་པ་དང་བདེ་བའི་རྒྱུ་སྦྱིན་བཞག་པ་མཐའ་དག་བརྟན་པར་བྱས། འོ་བརྟན་པར་བྱེད་པ་དེ་ཁྱེད་རང་གིས་མཐོང་བ་ཙམ་གྱིས་སེམས་ལ་དགའ་བ་སྐྱེས། དགའ་བ་ཁྱད་པར་ཅན་སྐྱེས། དགའ་བ་ཁྱད་པར་ཅན་སྐྱེས་པ་དེས་ཨ་ནི་གཟེངས་བསྟོད་དབུགས་དབྱུང་དེ་དང་འབྲེལ་ནས་གཟེངས་བསྟོད་དབུགས་དབྱུང་མཛད་པའི་ཐོག་ནས་ཨ་ནི་དབུགས་རིང་པོ་ཞིག་ལན་གསུམ་བཏང་རོགས་གནང་། ལགས་སོ། ད་དེ་ནས་བཏང་སྙོམས་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་མནར་བ་དེ་ཡང་སྡུག་བསྔལ་ལས་མནར་བ་དེ་ཡང་ཉེ་རིང་ཆགས་སྡང་གི་ཨ་ནི་ཉེ་རིང་ཆགས་སྡང་གི་གཞན་དབང་དུ་གྱུར་བསྡད་དེ་གི་ད་ཅིག་གི་སྡུག་བསྔལ་མནར་བ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཙང་སྡུག་བསྔལ་ལས་མནར་བའི་གི་རྒྱུ་ཉེ་རིང་ཆགས་སྡང་འོ་ད་འདི་དང་འཕྲད་པ་དང་བྲལ་བར་ཤོག་སྙམ་པ་བྱས་ནས། མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅིས་མ་རུང་། བཏང་སྙོམས་ལ་གནས་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡི། དེར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ཨོ་ཡ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས། ཐུགས་དགྱེས་པའི་རྐྱེན་གྱིས་ཁོ་རང་ཚོ་གི་ཐུགས་ཀ་ནས་བདུད་རྩི་དང་བདུད་རྩི་དཀར་པོ་དང་འོད་ཟེར་དཀར་པོའི་ཚོགས་མཐའ་ཡས་པ་ཅིག་པ་ཆར་སིལ་སིལ་ཕབ་པ་བཞིན་དུ་བབས་ནས་ཨ་ནི་རང་གི་ལུས་དང་སེམས་ཅན་ཐམས་ཅད་ཀྱི་ལུས་ལ་ཕོག་པ་ཙམ་གྱིས་ཨ་ནི། དེ་དག་གི་རྒྱུད་ལ་ཉེ་རིང་ཆགས་སྡང་གི་ཨ་ནི་ཅིག་ག་ཚོད་རེད། ཕྱོགས་འཛིན་གྱི་ཨ་ནི་འཐེན་འཁྱེར་དེ་ག་ཆ་ཚང་མར་ཕབ་ཁོང་ཅིག་ཆར་སིལ་སིལ་ཕབ་ནས་དེ་ག་ཚང་མ་ཕར་དག་འགྲོ་སོང་། འོ་དེ་མེད་པ་ཆགས་སོང་དགོངས། འོ་དེ་མེད་པ་ཆགས་པ་དགོངས་པ་ཙམ་གྱིས་ད་སེམས་ཅན་ཐམས་ཅད་ད་ཡིན་ན་སྡུག་བསྔལ་ལས་བྲལ་བ་ཕར་གཏན་འཁེལ་སོང་། དེ་དག་གི་སྡུག་བསྔལ་འདྲེན་པར་བྱེད་པའི་གི་ཨ་ནི་ཆགས་སྡང་ཆ་ཚང་ལ་མར་འཇོམས་པ་ཡིན་ཙང་ད་བློ་བདེ་སོང་། ཁྱེད་རང་གི་བློ་བདེ་བ་དང་ཁྱད་པར་དུ་ཡང་ནི་བདེ་བ་ཁྱད་པར་ཅན་སྐྱེས་པ་དེས་རྐྱེན་བྱས་ནས། དེའི་རྐྱེན་བྱས་ནས་ཨ་ནི་ཅིག་གཟེངས་བསྟོད་དབུགས་དབྱུང་བྱུང་། གཟེངས་བསྟོད་དབུགས་དབྱུང་བྱས་པ་དང་མཉམ་དུ་བྱས་ནས་དབུགས་རིང་པོ་ཅིག་ཐེངས་གསུམ་བཏང་རོགས་གནང་། འོ་ལགས་སོ། ད་ཚད་མེད་བཞི་གི་ཨ་ནི་ཚད་མེད་བཞི་ག་ལོ། ཨ་ནི་གཞི་རྟེན་དེ་ལ་ཨ་ནི་སེམས་ཅན་ལ་དམིགས་པའི་བརྩེ་བ་དེ་ཡོང་དགོས་ཡོད་རེད། བརྩེ་བ་ཁྱད་པར་ཅན། བརྩེ་བ་ཆེན་པོ་དེ་ཡོང་དགོས་ཡོད་རེད། འོ་འདི་བརྩེ་བ་ཆེན་པོ་དང་ཏོག་ཙམ་ཅུང་ཟད་མཉམ་པར་བཞག་འོ་ད་བརྩེ་བ་ཆེན་པོ་དེ་ཟིན་པའི་ངང་ནས་ཨ་ནི་ལག་ཐལ་མོ་སྦྱར་བའི་ཐོག་ནས་ཨ་ནི་སེམས་བསྐྱེད་གསུང་གི་ཡིན་ད། ག་ཚོད་ཐུབ་ཐུབ་བསམ་པ་རྣམ་དག་བྱས་ནས་ད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་བསམ་པ་ཅིག་དགོངས་པ་བཞེས་རྒྱུ་བྱས། ད་དེ་ལ་མཉམ་དུ་ཡིན་ད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བ་དང་བདེ་བ་མཐར་ཐུག་ལ་འགོད་པའི་དོན་དུ་བདག་མྱུར་བ་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག་འོ་ད་རྗེ་རིན་པོ་ཆེས་ད་འདི་བཀའ་གནང་ཡ་ལ། ཨ་ནི་ཅིག་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བསམ་པ་དེ་གཞན། ཨ་ནི་གཞན་འབའ་ཞིག་ལ་ལྟོས་ནས་མ་ཡིན་པར་རང་ལ་ལྟོས་ནས་ཡིན་པ་ཡིན་ནས་སངས་རྒྱས་གོ་འཕང་ཐོབ་པར་ངེས་པར་བྱེད་དགོས་རེད་ཟེར་ནས། ད་ག་ནས་རང་དོན་མཐར་ཕྱིན་པ་གཞན་དོན་མཐར་ཕྱིན་པ་ཟེར། ད་ང་རང་ཚོ་ཨ་ནི་གཞན་ལ་ཡིན་རྒྱུ་ད་ང་རང་དེ་སངས་རྒྱས་གོ་འཕང་ཐོབ་པའི་རེད་ཟེར་རང་དོན་རེད་འདུག་བ་བསམ་པར་འབྱུང་གི་རེད་དེ། དེ་རང་དོན་དེ་ལ་གཉིས་ཡོད་རེད། གཞན་དོན་ཁྱད་དུ་གསོད་པའི་རང་དོན་གཅིག་དང་ཨ་ནི་གཞན་དོན་སྒྲུབ་པར་བྱེད་པའི་རང་དོན་གཅིག་གཉིས་ཡོང་གི་ཡོད་རེད། གཞན་དོན་ཁྱད་དུ་གསོད་པའི་རང་དོན་སྡུག་ཅག་རེད། དེ་རང་གཅེས་འཛིན་ཟེར་ཡོད་རེད། འོན་ཏེ་གཞན་དོན་སྒྲུབ་པར་བྱེད་པའི་རང་དོན་གཅིག་ཡོང་གི་ཡོད་རེད། དེ་རང་དོན་དཔེ་རྩ་ཆེན་པོ་རེད། རང་ཉིད་རྦད་ཁོ་རང་ནི་སངས་རྒྱས་གོ་འཕང་མ་ཐོབ་ན་གཞན་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ག་འདྲས་འགོད་ཀྱི་ཡིན་པ། ཁྱེད་རང་ཕྱུག་པོ་མེད་ན་སེམས་ཅན་ལ་རྒྱུ་ནོར་ལོངས་སྤྱོད་ག་འདྲས་སྤྲད་ཀྱི་ཡིན་པ། འོ་དེ་དགོངས་པ་བཞེས་པའི་ཐོག་ནས་ཨ་ནི། ཡང་བསྐྱར་སེམས་བསྐྱེད་ཚིག་དེ་ལན་གཉིས་གསུངས་ཡིན་ད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བ་དང་བདེ་བ་མཐར་ཐུག་ལ་འགོད་པའི་དོན་དུ་བདག་མྱུར་བ་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བ་དང་བདེ་བ་མཐར་ཐུག་ལ་འགོད་པའི་དོན་དུ་བདག་མྱུར་བ་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག་ད་དཔེ་རྩ་ཆེན་པོ་རེད། བཅོས་མ་ཡིན་ན་ཡིན་ཆོག་གལ་ཡོད་མ་རེད། འོ་དེ་འདྲ་ཅིག་བཅོས་མ་བྱས་དེ་གའི་མི་ཅིག་ནམ་ཞིག་ན་ཨ་ནི་ཡ་གི་དངོས་གནས་ཆགས་འགྲོ་ར། ད་དངོས་གནས་ལ་བས་ད་བྱང་ཆུབ་སེམས་སྐྱེས་ཡོད་འདུག་ཨ་ནི་སེམས་ལ་དགའ་བ་སྐྱེ་དགོས་ཡ། ད་སྔོན་མ་ངས་བས་ཁོ་ན་དེ་སྔོན་མ་དང་པོ་བྱས་པ་བཅོས་མ་ཡིན། ད་དེའི་བཀའ་དྲིན་ལ་བརྟེན་ད་ད་ལྟ་བྱང་ཆུབ་སེམས་དངོས་གནས་ཚོར་བ་ཞིག་སྐྱེ་གི་འདུག་བ་བསམ་ནས་སེམས་ལ་དགའ་བ་སྐྱེ། འོ་དེ་ལྟ་བུའི་བྱང་ཆུབ་སེམས་དག་པའི་ཞིང་གཤེགས་པའི་བྱང་ཆུབ་སེམས། འོ་ད་སེམས་ཅན་ཐམས་ཅད་ཀྱི་ཨ་ནི་གསོས་སུ་གྱུར་པ། སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་རྒྱུ་མཐར་ཐུག་པ་བྱང་ཆུབ་སེམས་ཡིན་པ་དེ་གང་མཉམ་པར་བཞག་པ་དེ་དཔེ་སྐལ་བ་བཟང་སོང་། འོ་ད་ཅུང་ཟད་མཉམ་པར་བཞག་རོགས་གནང་། དེ་ལྟ་བུའི་ཨ་ནི་ཁྱེད་རང་གིས་ད་ལྟ་སྐྱེས་བཞག་པའི་གི་དག་པའི་ཞིང་གཤེགས་པའི་བྱང་ཆུབ་སེམས་དེ། ཨ་ནི་ཟླ་བ་དཀར་པོ་ཉ་གང་བ་ཅིག་ལ་གྱུར་ནས་ཁྱེད་རང་གི་སྙིང་ག་ལ་འཁོད་སོང་དྲན། འོ་ད་ཁྱེད་རང་གི་བས་ཏེ་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་གོ་འཕང་ཐོབ་པར་བྱའོ་ཕྱིར་དེ་འདྲའི་སེམས་ཤུགས་སྐྱེད་པ་དཔེ་རྩ་ཆེན་པོ་རེད། ཡིན་ན་ཡང་ཨ་ནི་ཅིག་བྱེ་མ་བེ་ར་གང་བཙིར་བསྡད་པ་ཡིན་ན་ནི་ཇི་ཙམ་གྱིས་བཙིར་བ་ཡིན་ནའི་སྣུམ་ཐོན་ཡ་མེད་རེད། ཁྱེད་རང་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ག་འདྲ་ཟེར་དགོས་འདུག་ངའི་རྒྱུད་ལ་བས་ཁོ་རང་ནི་སངས་རྒྱས་རིགས་ཡོད། ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད། ང་སངས་རྒྱས་རྒྱུ་ཆ་དེ་ཡོད། རྒྱུ་ཆ་དེ་ནི་ཨ་ནི་སྐྱེ་བ་ཐོག་མ་མེད་པ་ད་ལྟ་བར་དུ་སངས་རྒྱས་མ་ཐུབ་པ་ག་རེ་བྱས་པ་རེད། བྱས་པ་ཡིན་ན་ད་ལྟ་བར་དུ་བས་ངས་བདག་འཛིན་མ་རིག་པ་དང་རང་གཅེས་འཛིན་གཉིས་དེ་ངས་བས་གྲོགས་དྲན་ཚུལ་བསམ་ནས། གྲོགས་ཀྱི་བས་མཐར་ཐུག་བར་དུ་བསམ་བྱས། འདུག་བྱས་ནས་ད་ལྟ་བར་དུ་ངས་མགོན་པོའི་རིལ་བུ་བཞིན་ཞུས་པ་རེད། ད་དེ་བས་ཁོ་ནོར་ཤག་ད་ཡིན་ན་ནོར་བ་ཡིན་པ་ར་འཕྲོད་སོང་། ད་ད་ནས་བཟུང་བདག་འཛིན་མ་རིག་པ་རང་གཅེས་འཛིན་དེ་ལ་བས་ཁོ་རྩ་བ་ཉིད་ནས་མགོ་བཏགས་ཞུ་གི་མེད། དེ་གཉིས་བས་རྩད་ནས་བས་གཏན་ནས་བས་གཅོད་ཐུབ་པ་བྱེད་ཀྱི་ཡིན། ག་འདྲ་བྱེད་ཀྱི་ཡིན་པ། དེ་གི་གཉེན་པོ་མཐར་ཐུག་བསྟེན་གྱི་ཡིན། གཉེན་པོ་མཐར་ཐུག་ག་རེ། བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་ད་ཅི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་གསུམ་པ་བསྒོམ་པའི་སྐབས་ཀྱི་ཨ་ནི་སྟོང་ཉིད་ལྟ་བ་དེ་ང་ཚོས་ཡང་བསྐྱར་སླར་རྗེས་སུ་མགྱོགས་པོ་ཞིག་བཏང་གི་ཡིན་ད། འོ་རང་གིས་ཞིབ་དཔྱད་པ་བྱེད་སའི་གང་ཟག་དེ་དགོངས་པ་བཞེས་རོགས་གནང་། ག་འདྲ་ཞིག་གནང་གི་འདུག་བདེན་པར་བདེན་པ་རང་རང་ཡོད་པ་ཞིག་གནང་གི་འདུག་སྣང་བ་ལྟར་དུ་འཛིན་པར་བྱེད་པའི་ཤེས་པ་དང་བདག་འཛིན་མ་རིག་པ་ཟེར་གྱི་ཡོད་རེད། འོ་ད་དེ་ལྟ་བུའི་བདེན་པར་གྲུབ་པ་སྣང་བ་དེ་ངོ་ཆ་ཡག་པོ་འཕྲོད་པ་དེ་ཨ་ནི་དགག་བྱ་ངེས་པའི་གནད་གོ་ཆོད་པ་བྱས། ད་གལ་སྲིད་དེ་བདག་དེ་དངོས་གནས་དེ་གི་དེ་ལྟ་བུའི་གང་ཟག་དེ་ངས་བརྩེ་བ་བྱེད་སའི་གང་ཟག་དེ་དེ་འདྲའི་གི་བདེན་པར་གྲུབ་པ་དེ་འདྲ་ཅིག་ཡིན་འགྲོ་བ་བྱས་པ་ཡིན་ན་ཨ་ནི་ཡིན་དང་མིན་དང་ག་འདྲ་ཐག་ཆོད་བྱས་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གལ་ཏེ་སྨིག་རྒྱུ་ཆུ་ཡོད་ན་ཉེ་བ་ནམ་མཁའ་ཅིས་མི་མཐོང་ཟེར་བཀའ་གནང་བ་ནང་བཞིན་བྱས་བྱས་ཡུལ་ཕྱོགས་ལ་ཉེར་འགྲོ་དགོས་པ་རེད། ཡུལ་ཕྱོགས་ལ་ཉེར་འགྲོ་བའི་སྐབས་ལ་ད་ཉེར་འགྲོ་བར་བྱེད་པའི་བློ་དེ་ལ་ཨ་ནི་དོན་དམ་དཔྱོད་བྱེད་བློ་ཟེར་གྱི་ཡོད། ད་དོན་དམ་དཔྱོད་བྱེད་བློས་ཨ་ནི་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་དཔྱད་ཡོང་དུས་ཨ་ནི་ཁམས་དྲུག་མ་གཏོགས་རྙེད་མི་འདུག་གང་ཟག་དེ་གི་ཁམས་དྲུག་ས་ཁམས། ཆུ་ཁམས། མེ་ཁམས། རླུང་ཁམས། འོ་ཡ་རྣམ་ཤེས་ཁམས། འོ་ཡ་ད་ཁྱེད་རང་གི་དོན་དམ་དཔྱོད་བློས་མར་དཔྱད་ཡོང་དུས་ཁམས་དྲུག་མ་མཐོང་ཡ་མི་འདུག་གང་ཟག་དེ་ཁམས་དྲུག་ཁམས་དྲུག་པོ་དེ་དང་ནི་བདག་གཉིས་འདི་བདེན་པར་གྲུབ་པ་གཅིག་རེད་འདུག་པས་དཔྱད་པ་ཡིན་ན། དེ་ལྟར་གཏན་ནས་རེད་མི་འདུག་ཁམས་དྲུག་ནང་ལོགས་མཛུབ་བཙུགས་ཡོད་པའི་བདག་ཟེར་ཅི་མི་འདུག་བདག་མ་ཡིན་པའི་ཤ་སྟག་རེད་ཤག་འོ་ཡ་ད་དེ་མ་ཡིན་ན་ད་འདི་ངོ་ཆ་འཕྲོད་པ་ནི་བདེན་པར་གྲུབ་པའི་སྤྱི་རོལ་དུ་ངེས་པའི་གི་གནས་བྱས། ད་འདི་ངོ་ཆ་འཕྲོད་པ་ནི་ད་དེ་ཁམས་དྲུག་ཏུ་ཕར་བཞག་དེ་ལས་ཁམས་དྲུག་ལས་ལོགས་སུ་ཨ་ནི་བདེན་པར་གྲུབ་པའི་མཐའ་དེ་བའི་ཚུལ་གྱིས་བདག་ཏུ་འདུ་བས་བཤད་པ་ཡིན་ན། ཁམས་དྲུག་ཏུ་ཕར་བཞག་སོང་ན་སྟོང་པ་སྟོང་ཡག་རེད་ཤག་ཁ་སྐུ་ཅི་མི་འདུག་འོ་ད་འདི་ངོ་ཆ་འཕྲོད་དེ་ངེས་པ་རྙེད་པ་ཡིན་ན། ཨ་ནི་བདེན་པར་གྲུབ་པའི་མཐའ་དེ་ངེས་པའི་གནས་ཟེར་བྱས། འོ་དེ་བྱས། ད་བྱས་ན་ཡུལ་གྱི་ངོས་ནས་ཨ་ནི་ག་རེ་འདུག་ད། ཡུལ་ངོས་ནས་བདེན་པར་གྲུབ་པ་བདེན་པར་གྲུབ་པའི་སྤྱི་དོན་མ་གཏོགས་བདེན་པར་གྲུབ་པའི་མཐའ་དེ་མེད་ན་བདེན་པར་མེད་དགོས། ཡུལ་ངོས་ནས་མེད་དགོས་ཡོད་རེད། ད་ཡུལ་ངོས་ནས་ག་རེ་འདུག་ཡུལ་ངོས་ནས་གཏན་ནས་མི་འདུག་བདག་དང་དེ་འདྲའི་ངེས་ཀྱི་ཆུ་བ་ཞུ་བརྩེ་བ་ཆེ་དེ་གང་ཟག་གཏན་ནས་མི་འདུག་བསམ། སེམས་ནང་ལ་ཞེ་སི་སི་བྱས་ལ་མ་བདེ་སི་སི་འདྲ་བོ་ཡོང་གི་རེད། ད་སྟོང་ཆང་ཆང་ཅོ་མེད་དགག་རྣམ་ཅན་གྱི་ཨ་ནི་སྟོང་པ་ཉིད། འོ་དེ་གི་སྟོང་པ་དེ་ཨ་ནི་ཁྱེད་རང་གི་བློ་ལ་འཆར་བ་བྱས་ནས་བློ་ལ་འཆར་བ་བྱས་དེ་ག་ནི་ཅུང་ཟད་མཉམ་པར་བཞག་འོ་ད་དེ་གང་ཟག་མི་འདུག་ཟེར་གྱི་ཡོད་མ་རེད། དེ་དོན་དམ་དཔྱོད་བྱེད་བློས་མི་འདུག་ཟེར་གྱི་ཡོད་རེད་མ་གཏོགས། དོན་དམ་དཔྱོད་བྱེད་བློས་བལྟས་ཡོང་དུས་མེད་པ་དེ་མེད་པའི་དོན་མ་རེད། བདེན་པར་གྲུབ་པ་མེད་པའི་དོན་རེད། ཡོད་དང་མེད་ཟེར་ཀུན་རྫོབ་དཔྱོད་བྱེད་བློས་བལྟས་དགོས་ཡོད་རེད། ད་ཀུན་རྫོབ་དཔྱོད་བྱེད་བློས་ཟེར་ན་མཉམ་བཞག་དེ་ནི་ཡར་ལངས་ནས་རྗེས་ཐོབ་ལ། ལངས་པའི་སྐབས་ལ་ནི་ཀུན་རྫོབ་དཔྱོད་བློ་ཟེར། ཀུན་རྫོབ་དཔྱོད་བློ་དེ་གང་ཟག་སྣང་གི་ཡོད་རེད། འོ་དེ་ལ་གང་ཟག་ཡོད་པ་ཟེར་དེ་རེད། ད་ཆོས་ཐམས་ཅད་ཡོད་ཟེར། ཆོས་གང་ཡང་མེད་ཟེར་གྱི་ཡོད་མ་རེད། ཆོས་ཡོད་རེད། ཆོས་མེད་ཟེར་དུས་དོན་དམ་དཔྱོད་བློ་ལ་ལྟོས་ནས་མེད་ཟེར་གྱི་ཡོད་རེད་མ་གཏོགས་མེད་ཟེར་གྱི་ཡོད་མ་རེད། འོ་དེ་ངེས་པའི་ཐོག་ནས་ད་དེ་བཞིན་ཡང་དག་ཡང་བསྐྱར་དོན་དམ་དཔྱོད་བློའི་སྐོར་ལ་མར་མཉམ་པར་ཅིག་མར་བཞག་གང་ཟག་ངས་ཞེ་པོ་བརྩེ་བ་བྱེད་ས་གང་ཟག་ག་བ་འདུག་དེ་གཏན་ནས་མི་འདུག་བསམ་པ་དེ་ད་གང་ལྟར་ཡུལ་གྱི་ངོས་ནས་བདེན་པར་གྲུབ་པ་གཏན་ནས་མི་འདུག་བསམ་པ་ངོ་ཆ་འཕྲོད། ད་ལྟ་བཅོས་མ་ཡིན་ན་ཡིན་བཅུག་གལ་ཡོད་མ་རེད། འོ་དེ་འདྲ་ཅིག་དྲན། འོ་ཡ། ད་དེ་ལྟ་བུའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ལ་གྱུར་ནས། རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ལ་གྱུར་ནས་མཐེ་བོང་གི་ཚུལ་ཙམ་ཅིག་གིས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ལ་གྱུར་ནས་རང་གི་སྙིང་ག་ལ་འཁོད་པའི་ཟླ་བ། འོ་དེའི་ལྟེ་བ་ལ་འགྲེང་ཐབས་སུ་འཁོད་སོང་དྲན། འོ་ད་ཁྱེད་རང་རྒྱུད་ལ་རྡོ་རྗེ་ཟླ་བ་དང་རྡོ་རྗེ་ཟུང་འཇུག་འདི་བྱུང་བ་རེད་ད། སེམས་བསྐྱེད་ཟུང་འཇུག་ཟེར་བྱུང་བ་རེད། རྡོ་རྗེ་དེ་ཟླ་བས་མཚོན་པའི་ཀུན་རྫོབ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་དེ་རང་གཅེས་འཛིན་པ་དེ་རྩ་བརླག་ཏུ་བཏང་བའི་གི་ཨ་ནི་ཆ་རྐྱེན་དུ་གྱུར། རྡོ་རྗེས་མཚོན་པའི་ཨ་ནི་ཅིག་ག་ཚོད་རེད་དེ་ཐེག་ཆེན་འཕགས་པའི་ཐུགས་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་གི་ཨ་ནི་དེ་ད་ཉོན་སྒྲིབ་དང་ཤེས་སྒྲིབ་ཐམས་ཅད་རྩ་བརླག་ཏུ་ གཏོང་རྒྱུ་གི་ད་ཆ་རྐྱེན་དེ་གྲུབ། ད་ནི་སྐལ་པ་བཟང་སོང་། ཁྱེད་རང་ད་སྐལ་པ་བཟང་པོ་ཞེ་པོ་ཅིག་རེད་དེ། ཨ་ནི་ང་ད་སྐལ་པ་བཟང་པོ་ཞེ་པོ་རེད། ད་འདི་ངའི་ཕ་མ་གཉིས་དང་། བཟའ་ཚང་བུ་ཕྲུག་ནང་མི་སེམས་ཅན་གཅིག་ཀྱང་མ་ལུས་པ་ཁོ་ཚོ་སྡུག་བསྔལ་དྲག་ཏུ་མྱོང་བསྡད་འདུག་བ། ད་ལ་སྙིང་རྗེ་དྲག་པོ་ཅིག་སྒོམ་ན། སྙིང་རྗེ་དེ་གི་རྐྱེན་གྱིས། སྙིང་རྗེ་དེ་གི་རྒྱུད་བསྐུལ་ནས་ཁྱེད་རང་གི་རྒྱུད་ལ་ཡོད་པའི་ཟླ་བ་རྡོ་རྗེ་དེ། ཟླ་བ་རྡོ་རྗེ་ཡོད་བསྡད་པ་དེ་གྲངས་ལས་འདས་པ་ཅིག་སྤེལ། སྤེལ་ནས་ཟླ་བ་རྡོ་རྗེ་ཆ་གཅིག་ཁྱེད་རང་གི་ཨ་མ་ལགས་ཁོག་པ་ལ་བགོ་བཤའ་བྱིན། ཆ་གཅིག་ཁྱེད་རང་གི་པཱ་ལགས་ཁོག་པ་ལ་བགོ་བཤའ་བྱིན། ཆ་གཅིག་ཁྱེད་རང་གི་བཟའ་ཟླ་བཟའ་ཚང་བུ་ཕྲུག་དེ་ག་ནང་བཞིན་སེམས་ཅན་དེ་རྡོ་རྗེ་གདན་དང་རྒྱ་གར་དང་སོ་སོ་གི་ཡུལ་ལུང་གང་ནས་ཕེབས་པ་ཡིན་ནའི་དེ་དང་། དེ་རྒྱ་མཚོ་དང་ཤིང་ནགས་དང་། དེ་ག་ནང་བཞིན་མིལ་ཀི་ཝེ་གེ་ལེག་སི་ལམ་གྱི་སྐར་ཚོགས་དེ་དང་། དེ་ག་ནང་བཞིན་འཇིག་རྟེན་ཡོངས་སུ་རྫོགས་པའི་ནང་ལ་ཡོད་པའི་སེམས་ཅན་རེ་རེའི་རྒྱུད་ལ་ཟླ་བ་རྡོ་རྗེ་ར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 ེ་ཁྱེད་རང་གིས་བགོ་བཤའ་བྱིན། ད་དཔེ་མི་སྲིད་སྐལ་པ་བཟང་པོ་རེད། ཧ་ལས་པའི་བསོད་ནམས་ཆེན་པོ་རེད་ཁྱེད་རང་། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རང་གཅེས་འཛིན་མེད་པ་བཟོ་ཡ། དེ་དཔེ་ཅིག་གང་དུ་ཉོན་སྒྲིབ་དང་ཤེས་སྒྲིབ་ཐམས་ཅད་མེད་པ་བཟོ་ཡ་གི་རྒྱུ་གྱུར་པ་རེད། ཁྱེད་རང་གཅིག་པོ་མ་གཞན་སེམས་ཅན་ཐམས་ཅད་འདི་བྱུང་བ་རེད། སྐལ་པ་བཟང་སོང་། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མདུན་གྱི་ནམ་མཁའ་ལ་འཁོད་ཡོད་རེད། ད་ཅི་གདན་འདྲེན་ཞུས་ཡོད་རེད། ད་ང་རང་ཚོ་སྨོན་སེམས་ཆོས་གོས་གསུངས་པར་བྱེད་པ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དཔང་པོའི་ཚུལ་དུ་བྱས་ནས། ཨ་ནི་སྤྱན་འདྲེན་པར་བྱེད་པ་ལ། ཨ་ནི་མ་གྱུར་སེམས་ཅན་ཐམས་ཅད་མཉམ་དུ་ལ་ཡང་བྱང་ཆུབ་སྐུ་ཕྱག་གསུམ་ཕུལ་རོགས་གནང་། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དམིགས་སྐུ་ཕྱག་གསུམ་ཕུལ་རོགས། རྣམ་པ་ཚོ་ད་འདི་ཞབས་པུས་མ་བདེ་བ་རེ་མེད་པ་ཡིན་ན་ནི་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་བཞུགས་རོགས་གནང་། ཞབས་པུས་མ་བདེ་བ་ཡོད་པ་ཡིན་ན་ཐུགས་ཁྱད་ཡོད་མ་རེད། ག་འདྲས་ཐུགས་དང་བདེ་བ་ཡིན་འདུག་བཞུགས་རོགས་གནང་། ད་སྨོན་སེམས་ཆོས་གོས་གསུངས་པར་བྱེད་པ་ལ། འོ་ན་སོ་ད་འདུག་ཟིན་ད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ང་ཚོས་སྤྱན་དྲངས་ཡོད་རེད། མདུན་གྱི་ནམ་མཁར་འཁོད་ཡོད་ཀོ། ད་རྣམ་པ་ཚོ་རེ་རེ་ཡིན་པ་ཡིན་ནའི་ང་རང་ཚོ་ཅིག་དགོངས་པ་བཞེས་ད་དེ། རང་ཉིད་ལོ་བཞི་ལྔ་ཡིན་པའི་སྐབས་ཀྱི་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ཀྱི་སྣང་བ་ཡར་དྲན་པ་བྱས། ཨ་ནི་ལོ་བཞི་ལྔ་ད་སློབ་གྲྭའི་གི་ཨ་ནི་སློབ་གྲྭའི་ངོ་ཚབ་བྱས་ནས། ཨ་ནི་དེ་ག་ཚོད་རེད། གཞས་སྣ་འཁྲབ་སྟོན་དང་ག་རེ་ཡིན་པ་རེད། འོ་དེ་འདྲའི་ཅིག་གི་ད་ཁྱེད་རང་བྱས་གོ་སྐབས་ཅིག་རག་པ་ཡིན་ན། ཨ་ནི་ཁྱེད་རང་གི་ཕ་མ་ལ་བས་ཚོ་ཅིག་ལབ་དུས་ཕ་མ་དེ་ཞེ་པོ་ཅིག་དགའ་པོ་བྱས། ད་ཉིན་མོ་དེའི་ཉིན་མོ་དེ་ལས་ཀ་ག་རེ་ཡོད་མེད་ཆ་ཚང་གཡུག་བཞག་ནས། ཨ་ནི་ཕ་གིའི་ཅིག་ག་ཚོད་རེད། ཚོགས་ཁང་ནང་ཕ་མ་ཚོས་ཁྱེད་རང་དོན་དག་ལ་བས་སླེབས་ནས། འོ་དེ་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཁྱེད་རང་གི་སྤྱན་འདྲེན་པ་ནང་བཞིན་གལ་ཆེན་པོ་བརྩིས་ནང་བཞིན་ཚུར་ཕེབས། ད་ང་རང་ཚོ་ཐ་མལ་པ་དེ་རེད། ཐ་མལ་པ་ཐ་མལ་པ་རེད། དེ་ཡིན་ན་ཡང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་གལ་ཆེན་པོ་ཞེ་པོ་བརྩིས་གནང་ནས། ཁྱེད་རང་གིས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད། ཕེབས་རོགས་གནང་ཞུས་པའི་སྐབས་ན་ཁོ་རང་ཚོ་གལ་ཆེན་པོ་བྱས་ནས་ཕེབས། འོ་སངས་རྒྱས་སྟོན་པ་ཐུབ་པའི་དབང་པོ་ད་ལྟ་དེ་ཅིག་ག་ཚོད་རེད། གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས། འོ་ཁོང་ཡང་ཕེབས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ག་ནང་བཞིན་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལྡན་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད། དཔལ་ནཱ་ལེནྡྲ་གི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད། འོ་འདུག་སེ་ནས་ཕེབས་ནས་ཞེ་པོ་ཅིག་དཔེ་ཐུགས་དགྱེས་དགྱེས་དཔེ་ཐུགས་དཔེ་དགྱེས་ཤིང་དཔེ་ད་དགྱེས་པའི་ངང་ནས་འདུག་སེ་ནས་ཕེབས། སོ་སོ་ཡིན་པ་ཡིན་ནའི་ཕྲུ་གུ་ཆུང་ཆུང་རེད། དེ་ཡིན་ན་སོ་སོའི་དཔེ་ཕྲུ་གུ་ཁ་ཤས་ཡོང་གི་འདུག་བ། སོ་སོའི་སྤུན་ཀྱག་དེ་གལ་ཆེན་པོ་ཞེ་པོ་སྤུན་ཀྱག་མཉམ་དུ་ཁྲིད་ཡོང་གི་འདུག་ཨུ་ཚུགས་རྒྱག་ནས། དེ་ནང་བཞིན་བྱས་ནས་ཁྱེད་རང་གི་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་གོ་སྐབས་བྱིན་ནས། ཁོང་ཚོ་ཡང་ཁྱེད་རང་གི་གལ་ཆེན་པོ་མཉམ་དུ་ཁྲིད་ཡོང་། ཨ་ནི་ཁྱེད་རང་གིས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད་པའི་གི་ཨ་ནི་སྡོམ་པ་དབུ་གུར་གནང་གི་ཡོད་པ་ཅན་གཞན་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་གི་ཡོད་དགོངས་པ་བྱས་ནས། ད་དེ་གལ་ཆེན་པོ་བརྩིས་གནང་བྱས། ཨ་ནི་ཚིགས་བཅད་འདི་ཚོ་བར་དུ་བློ་ལ་ཤར་ངེས་ཤེས་པ་བྱས་ནས་སྒོམ་རྒྱུ་བྱས། འོ་ལགས་སོ། ད་ཤོག་གྲངས་56་ག་ན་ཡིན། ད་མ་གཞི་ཚིགས་བཅད་དུ་མ་མཁྱེན་པ་དེ་ཡོད་མ་རེད་ཟེར་ཚང་མ་མཁྱེན་གྱི་རེད། ཚིགས་བཅད་ཀྱི་དོན་དག་དེ་བློ་ཤར་ངེས་ཤེས་པ་བྱས་ནས་མཉམ་དུ་འདོན་རོགས་གནང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡི་གེ་གསུམ། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡི་གེ་གསུམ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ། དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡི་གེ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་བསྐྱེད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་ལན་གསུམ་པའི་རྗེས་ཟློས་མཛད་པའི་ལན་གསུམ་པ་འདོན་གནང་བའི་སྐབས་མཇུག་དེ་ལ་ནི། ཅིག་དགའ་བ་ཁྱད་པར་ཅན་སྒོམ་རོགས་གནང་བྱོན་ཟིན་པས། ད་སྨོན་སེམས་ཆོ་ག་གསུམ་པའི་སྡོམ་པ་རྒྱུད་ལ་སྐྱེས་པ་ཡིན་ཙང་དགའ་བ་ཁྱད་པར་ཅན་ཅིག་སྒོམ་པ་མཛད་རོགས་གནང་། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་བསྐྱེད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་དེའི་ཁ་ཐུག་སྔགས་གཉིས་དེ་ལན་ཟློས་གནང་རོགས། ཐེངས་མ་གསུམ་ལན་ཟློས་གནང་རོགས་གནང་། ཨོཾ་སརྦ་ཡོ་ག་ཅིཏྟཾ་ཨུ་པ་དཱ་ཡ་མི། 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 ཨོཾ་སུ་ར་དེ་ས་མ་ཡ་སྟཾ་ཧོ་སིདྡྷ་བཛྲ་ཡ་ཐཱ་སུ་ཁཾ། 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 ཨོ་ད་ཐུགས་ལ་དགའ་བ་སྒོམ་རོགས་གནང་། ད་འདི་སྔགས་གཉིས་དེ་ག་རེ་ཟེར་ན་ང་རང་ཚོའི་རྒྱུད་བྱང་ཆུབ་སེམས་སྒོམ་བཞག་པ་དེ་བརྟན་པར་བྱེད་པའི་ཆེད་དུ་རེད། ཨོ་ད་དེ་ད་ལྟ་ཁྱེད་རང་གིས་ཅིག་ག་ཚོད་བྱང་ཆུབ་སེམས་དུ་གསུངས་གནང་ཞེས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་དཔང་དུ་བཙུགས། ཨོ་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་ཡ་བྱང་ཆུབ་སེམས་གསུངས་པའི་འདི་བྱས་བསྡད་དེ་གིས་ད་ཅིག་དྲིན་ཆེན་ཕ་མའི་གི་དྲིན་ལན་འཁོར་ཐབས་མཆོག་ཏུ་གྱུར་པ་དེ་རེད། ཨོ་ད་ང་རང་ཚེ་འདི་ལ་ཕ་མ་ཡོད། སྐྱེ་བ་སྔོན་མའི་ཕ་མ་ཡོད་རེད། སྐྱེ་བ་སྔོན་མའི་སྔ་མ་ཕ་མ་ཡོད་རེད། ད་ང་རང་དུས་དཔེ་ཁོ་སྐྱེ་བ་ད་སྐྱེ་འཆི་འཕོ་འགྱུར་གྱི་རྐྱེན་པས་ཨ་ནི་ང་རང་ཚོ་སྐྱེ་བ་འདི་ག་ཚོད་རེད། སྐྱེ་བ་སྔ་མ་དྲན་མ་ཐུབ་པ་ཙམ་ཞིག་རེད་མ་གཏོགས་གཞན་སེམས་ཅན་ཐམས་ཅད་རང་གིས་མ་བྱས་མ་མྱོང་གཏན་ནས་མེད་རེད། ཨོ་འདི་ཚོ་གི་ཨ་ནི་དྲིན་ལན་འཁོར་ཐབས་མཆོག་ཏུ་གྱུར་པ་དེ་རེད། ད་ད་ནས་ཁྱེད་རང་འདི་བྱས་པ་དེ་སེམས་ཅན་ཐམས་ཅད་དཔེ་ཁོ་ད་ཅིག་དྲིན་ལན་འཁོར་ཡས་ཀྱི་མཛད་པ་མཆོག་ཏུ་གྱུར་པ་དེ་བསྐྱངས་པ་རེད། དེའང་ནི་སྐལ་བ་བཟང་སོང་། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཕུལ་མཆོག་ཏུ་གྱུར་པ་ད་དེ་ལས་ལྷག་ཅིག་མེད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་དྲོན་མོ་ནས་མར་བཀའ་གནང་ནས་ཨ་ནི་ཅིག་ག་ཚོད་རེད། འཛམ་བུ་གླིང་ཡོངས་སུ་རྫོགས་པ་དེ་གསེར་དང་དངུལ་དང་ཕ་ལམ་ལ་སོགས་པ་དེ་འདྲའི་གི་ནོར་བུ་རིན་པོ་ཆེ་གི་རྫས་ཀྱིས་བཀང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཕུལ་བ་ལས་ཀྱང་ཨ་ནི་ལན་གཅིག་སྙིང་རྗེ་བསྒོམས་པ་ཡིན་ན་དེ་ཞེ་དྲག་གི་དཔེ་ཁོ་རང་བསོད་ནམས་བསགས་རྒྱབ་ཆེ་བ་ཡོད་རེད་ཟེར་བཀའ་གནང་བ་དེ་བཀའ་གནང་ཡོད་པ་རེད། ཨོ་དེ་ལྟར་ཡིན་ན་ང་རང་ཚོས་ད་ལྟ་དེ་ད་སྙིང་རྗེ་བསྒོམ་པ་ཙམ་དུ་མ་ཟད་སྨོན་སེམས་ཆོ་ག་གསུང་གི་ཡོད་རེད། དཔེ་སྐལ་བ་བཟང་པོ་རེད། ད་སྨོན་སེམས་ཆོ་ག་གསུངས་པ་དང་མཉམ་དུ་བྱས་ནས་མ་འོངས་པ་ལ་ནི་འཇུག་སེམས་དངོས་སུ་བླང་ཐུབ་ཡག་གི་འོ་དེ་འདྲའི་གི་བག་ཆགས་ཁྱད་པར་ཅན་བཞག་པ་རེད། འོ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཕུལ་མཆོད་པ་མཆོག་ཏུ་གྱུར་པ་འདི་ཆགས་པ་རེད། ཨ་ནི་མཆོད་པའི་སྙིང་པོ་ མཆོད་པའི་ནང་མཆོག་ཏུ་གྱུར་པ་སྒྲུབ་པའི་མཆོད་པ་ཟེར། སྒྲུབ་པའི་མཆོད་པའི་ནང་ནས་ཀྱང་མཆོག་ཏུ་གྱུར་པ་ད་ལྟ་ཆགས་ཀྱི་ཡོད་རེད། སེམས་བསྐྱེད་གསུམ་པ་དེ། དཔེ་སྐལ་བ་བཟང་སོང་། ང་རང་ཚོ་མི་ཚེའི་ནང་བྱས་པ་ཡིན་ན་ད་ང་ཚོ་ཡ་ལོ་རྒས་འགྲོ་གི་འདུག་ད་སྔོན་མ་ང་ཚོ་སྐབས་ཅིག་ལ་བྱས་པ་ན་སློབ་གྲྭའི་ཕྲུ་གུ་ཡིན་ན་ཤིང་ས་ནས་དཔེ་ཆུང་ཆུང་བྱས་པ་རེད། ད་ལོ་གཞོན་པ་ཡོད་བསྡད་པ་ཟེར་དེ་ཚོ་ཡིན་པ་ནས་ནམ་ཞིག་ཡིན་ན་ད་ང་ཚོའི་ལུས་ཚོད་སླེབས་ཡོང་གི་རེད། སླེབས་པའི་སྐབས་ལ་དེ་འདྲའི་ཅིག་མ་བྱས་ན་མི་ཚེ་དཔེ་སྟོང་ཟད་འགྲོ་བསྡད་ཡ། ང་རང་ཚོ་མི་ཚེ་རིང་དུ་བལྟས་པ་ཡིན་ནའི་ད་ད་ལྟ་བར་དུ་ཧོབ་ཏེ་ག་འདི་ད་དེ་འདྲའི་ཅིག་བྱེད་ཀྱི་བྱུང་ཡོང་དུས་ཨ་ཙི་ཡག་ག་ལ་བསམ་པ་འགྲོ་ཞིག་ད་ད་ལྟ་བར་དུ་ངས་ག་རེ་བྱས་བསྡད་པ་རེད་ཟེར་འགྲོ་ཞིག་ད་མི་ཚེ་འདི་ལོ་ཡར་སླེབས་ཚར་འདུག་བ་ཟེར་ཅིག་འོ་དེ་འདྲའི་རེད། དེ་ཡིན་ན་ཡང་ང་རང་ཚོ་གང་ལྟར་ཡིན་རྗེས་ལུས་ཐེབས་ཡོད་མ་རེད། ཨ་ནི། རྗེས་ལུས་ཐེབས་མ་ང་རང་ཚོ་དེ་འདྲའི་ཅིག་སེམས་བསྐྱེད་གསུང་རྒྱུ་བྱུང་བ་དེ་དཔེ་སྐལ་བ་བཟང་། མི་ཚེའི་ནང་ལོགས་ནས་ད་དགོས་པ་ཁྱད་པར་ཅན་དོན་ཆེ་ཤོས་དོན་པོ་ཆེ། འོ་དེ་འདྲའི་ཅིག་སྒྲུབ་རྒྱུ་བྱུང་བ་རེད། འོ་དེ་ཡང་སྐལ་བ་བཟང་སོང་། དེ་ལྟ་བུའི་གི་དོན་ཆེན་པོ་གསུམ་སྒྲུབ་པར་བྱེད་པ་དེ་ཡང་གང་གི་དྲིན་ལ་བརྟེན་ནས་བྱུང་བ་ཡིན་ཟེར་ན། འོ་ད་སངས་པ་འདི་ག་ཚོད་རང་རེད་བྱུང་སོང་། ད་བྱུང་བ་ན་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས། ཞེ་པོ་ཅིག་ཐུགས་དགྱེས། ཐུགས་དགྱེས་པའི་རྐྱེན་གྱིས་ཁོ་རང་ཚོ་ཐུགས་ཀ་ལ་ཡོད་པའི་ཟླ་བ་རྡོ་རྗེ་དངོས་གནས་ལ་ཡོད་པ་དེ་གྲངས་ལས་འདས་པ་ཅིག་སྤེལ། ཆར་སིལ་སིལ་བབས་པ་བཞིན་དུ་ཕར་རང་གི་རྒྱུད་ལ་ཡོད་པའི་ཟླ་བ་རྡོ་རྗེ་དེ་ལ་མར་ཐིམ། བརྟན་པར་བྱས། གཉིས་སུ་མེད་པར་གྱུར། བྱིན་གྱིས་བརླབས་སོང་དྲན། དེ་ག་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀ་ལ་ཡོད་པའི་ཟླ་བ་རྡོ་རྗེ་དངོས་གནས་ལ་ཡོད་པ་དེ་གྲངས་ལས་འདས་པ་ད་ཆར་སིལ་སིལ་བབས་པ་བཞིན་དུ་བབས་པ་དེ་ཨ་ནི་བབས་ནས། རང་གི་ཨ་ནི་དྲིན་ཅན་ཕ་མ་གཉིས་ཀྱི་ཁོག་པ་ལ་ཞུགས། དེ་ག་ནང་བཞིན་སོ་སོའི་བཟའ་ཚང་བུ་ཕྲུག་ནང་མི་བྱས་ནས་ཨ་ནི་སེམས་ཅན་གཅིག་ཀྱང་མ་ལུས། རྒྱ་མཚོའི་ནང་ལ་ཡོད་པའི་སྲོག་ཆགས། ཤིང་ནགས་ལ་ཡོད་པའི་སྲོག་ཆགས། འོ་འཛམ་བུ་གླིང་འདི་ན་ཡོད་པའི་སྲོག་ཆགས། ཨ་ནི་དེ་ག་Milky Way Galaxy་ཟེར་བ། འོ་ད་འོ་ལམ་སྐར་ཚོགས་ཀྱི་འོ་ལམ་གྱི་སྐར་ཚོགས། འོ་དེ་ནང་ལ་ཡོད་པའི་སྲོག་ཆགས་མཐའ་ཡས་པ་ཅིག་གི་རྒྱུད་ལ་མར་ཞུགས། དེ་ག་ནང་བཞིན་འཇིག་རྟེན་ཡོངས་སུ་རྫོགས་པའི་ནང་ལ་ཡོད་པའི་སེམས་ཅན་ད་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁྱེད་རང་གི་ཟླ་བ་རྡོ་རྗེ་བགོ་བཤའ་བྱིན་བྱས་པ་དེ་ལ་མར་ཐིམ། ཐིམ་པ་བཞིན་བརྟན་པར་བྱས། གཉིས་སུ་མེད་པར་གྱུར། བྱིན་གྱིས་བརླབས་སོང་དྲན། འོ་ད་དཔེ་མི་སྲིད་ཡག་པོ་བྱུང་བ་རེད། ཧ་ལས་པའི་དོན་ཆེན་པོ་ཅན། འོ་དེ་འདྲ་བྱུང་བ་ཡིན་ཙང་ནི། ཅིག་གང་གི་དྲིན་ལ་བརྟེན་ནས་བྱུང་བ་ཡིན་ཟེར་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་ལ་བརྟེན་ནས་བྱུང་བ་ཡིན་པས། ཨ་ནི་སེམས་ཅན་ཐམས་ཅད་མཉམ་དུ་ཕྱིན་ནས་ཡར་བཞེངས་བྱས། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་སྐུ་ཕྱག་ལན་གསུམ་ད་དེ་བཀའ་དྲིན་གཏང་རག་ཡོད་དུ་ཞུ། སྐུ་ཕྱག་ལན་གསུམ་ཕུལ་རོགས་གནང་། ད་ཤོག་གྲངས་57་སྒང་ལ་ཕེབས་རོགས་གནང་། 58་རེད་བ། 58། 58་སྒང་ལ་ཕེབས་རོགས་གནང་། ད་ད་ལན་ང་རང་ཚོ་སེམས་བསྐྱེད་ཁ་སང་སེམས་བསྐྱེད་གསུང་རྒྱུ་བྱུང་བ་རེད། ཁ་སང་བྱ་རྒོད་ཕུང་པོ་རི་ལ་ཕེབས། དེ་ག་ནང་བཞིན་དཔལ་ནཱ་ལེནྡྲའི་དགོན་ཤུལ་ཕར་བཅར་བྱས། ད་དངོས་གནས་བསོད་ནམས་ཀྱི་སྐལ་པ་བཟང་པོ་བྱུང་ནས། ད་ལན་ཡང་ང་རང་ཚོ་སེམས་བསྐྱེད་གསུངས། ད་ཚེ་འདི་ལ་ད་ང་རང་ཚོ་སེམས་བསྐྱེད་གསུངས་པ་ཅིག་དཔེ་སྐལ་པ་བཟང་པོ་བྱུང་ཟེར། ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ག་རེ་བྱེད་ཀྱི་རེད་དྲི་བ་སླེབས་ཀྱི་ཡོད་རེད། ད་སྐྱེ་བ་ཕྱི་མ་རྣམས་སུ་དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་སེམས་བསྐྱེད་གསུངས་པ་དང་དེ་འདྲའི་གི་བྱ་བ་ཁྱད་པར་ཅན་བྱས་པ་དེ་ཨ་ནི་འཕྲོ་མ་ཆད་པའི་ཆེད་དུ་ཨ་ནི་ཅིག་སྐྱེ་བ་ཕྱི་མ་རྣམས་སུ་ཡིན་པ་ནས་སེམས་བསྐྱེད་བྱང་ཆུབ་སེམས་སྟོང་ཉིད་ལྟ་བ་དེ་འདྲའི་ཉམས་ལེན་བྱས་བྱུང་བ་ལ། ད་སྨོན་ལམ་གྱི་ཚུལ་དུ་བསྡད་པ་ལ་ད་ཚིགས་བཅད་དེ་ལན་གསུམ་འདོན་གནང་བྱས། བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། བླ་མ་རྒྱལ་བའི་དབང་པོས་རྗེས་བཟུང་ནས། བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས། སྲོག་གི་ཕྱིར་ཡང་མི་གཏང་བརྩོན་ནུས་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། རྣམ་འདྲེན་རྒྱལ་བའི་དབང་པོས་རྗེས་བཟུང་ནས། བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས། སྲོག་གི་ཕྱིར་ཡང་མི་གཏང་བརྩོན་ནུས་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། རྣམ་འདྲེན་ བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས། སྲོག་གི་ཕྱིར་ཡང་མི་གཏོང་འཛིན་ནུས་ཤོག། དེ་དག་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས། མཆོག་ཀྱང་བསྐྱེད་པར་བྱ་བའི་ཕྱིར། སེམས་ནི་དེ་དག་ཟིན་དུ་འདོད། དེ་འདོད་དག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་ལྡན་ལ། རྙོག་པར་མི་འགྱུར་དེ་ལྟར་བྱ། གདུང་བས་ཆགས་དང་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ། སྐྱོ་ཞིང་འཇིགས་ཤིང་རྟག་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། འགྲོ་བའི་འཆི་བདག་བཅོམ་བྱེད་པའི། བདུད་རྩི་ཆུ་རྒྱུན་འདི། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན། སྲིད་ལམ་འཁྱམས་ཤིང་དུབ་པ་ཡིན། འགྲོ་བའི་ངན་སོང་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་སྒྲོལ་བར་བྱེད་པའི་སྤྱི་གཏེར་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བ། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ། སྤྱི་བྱེའི་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲེས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་སྐྱོ་ཞིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ངེས་ནས། སེམས་ཅན་མགྲོན་ཆེན་སིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་མཇུག་ཏུ་རྒྱས་པ་ཤོག་གྲངས་64། ཐུགས་སྨོན་ཡག་པོ་གནང་རོགས་གནང་། ད་གཙོ་བོ་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་དོན་དུ་བསྔོ་བ་དང་། དེ་ག་ནང་བཞིན་ཨ་ནི་འཛམ་བུ་གླིང་སྤྱི་ལ་ཅིག་ཁ་སོ་ནད་མུག་འཁྲུག་རྩོད་འོ་ད་དེ་དམག་འཁྲུག་མཐའ་དག་ཞི་ནས་སེམས་ཅན་ཐམས་ཅད་བདེ་བའི་ས་ལ་བདེ་བའི་ས་ལ་ཅིག་ཁ་སོ་རེག་ཐུབ་ཡ་ཅིག་དེ་འདྲ་ཅིག་ཐུགས་སྨོན་གནང་བ། ཐུགས་སྨོན་སེམས་པ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལྡན་ཞེས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། དེ་ག་ནང་བཞིན་ཨ་ནི་དེ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་གི་ཐུགས་སྨོན་སེམས་པ་ཞིག་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དེའི་མཐུ་ལས་ཚེ་རབས་ཀུན་ཏུ་བདག། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ། རིམ་གཉིས་ལམ་ཀུན་གྲུབ་པ་མཐར་ཕྱིན་ཤོག། དེས་ནི་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་ནི། རྣོ་མེད་མ་རིག་ཀུན་ཏུ་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་མཐར་ཕྱིན་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་གང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་རྣམས་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྐྱེ་བ་ཀུན་ཏུ་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྨོན་ལམ་ལོག་པའི་སྐྱེ་བོའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་གཟུགས་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ། བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོ་མུ་ནེ་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། ཨོ་མུ་ནེ་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་ཁྱོད་ལ་ཕྱག་འཚལ་ལོ། ཨོ་མུ་ནེ་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། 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 ང་ཚོ་སྐུ་ཕྱག་ལན་གསུམ་མཉམ་དུ་ཕུལ་རོགས་གནང་།